འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་མ་ཞུ་བའི་སྔོན་ལ། ཁ་སང་ང་ཚོ་སློབ་ཚན་ག་རེ་ཕྱིན་པ། བོད་དུ་རིག་གནས་དར་ཚུལ། བོད་དུ་རིག་གནས་དར་ཚུལ་དང་པོ་འདི་ཕྱིན་པ་རེད། ཀློག་དེབ་ངེས་པར་དུ་སྟོན་རོགས་གནང་། ཀློག་དེབ་ངེས་པར་དུ་མདུན་ལ་བཞག་རོགས་གནང་། ཁ་སང་སློབ་ཚན་འདི་སློབ་ཚན་ལྔ་པ་བྱས། ཤོག་གྲངས་35ནས་འགོ་བཙུགས་ནས་མ་གི་བར་རྒྱབ་ལོགས་བར་དུ་ཚར་ནས་སྦྱོང་ཚན་ཚང་མ་ང་ཚོ་འགྲོ་ཡོད་རེད། ཁ་ཤས་སྦྱོང་ཚན་ཚང་མ་མང་པོ་སྦྱོང་ཚན་ཡག་པོ་བྱས་ཤག་ཁ་ཤས་ཀྱིས་ད་དུང་བྱས་མི་འདུག་སྦྱོང་ཚན་ཁ་སང་ཕར་དྲི་བ་དང་པོ་ནས་10པ་བར་དུ་ངའི་བསླབ་ཚད་ཚང་མ་འདི་ནང་བསྡུས་བསྡད་ཡོད་རེད། འོ་འདི་ཁ་སང་དེ་བྱས་ཨ་ཟེར་ལབ་རེད། དེ་ནས་ཕར་རྒྱབ་ལོགས་དེ་ལ་བཀའ་དེ་འདུག་ཨ་ནོ་བ་སྲོང་བཙན་སོ་སོང་ཁ་སང་འདི་ཤོག་གྲངས་46གི། འོ་46གི་ཕ་གི་ནང་ཚན་རེའུ་མིག་བཞི་པ་འདི་ཁ་སང་འདི་དྲི་བ་བཞི་པ་གི་རེའུ་མིག་ཁ་སྐོང་དང་འོག་དེ་ལ་ཡང་ཀ་ཁ་གཉིས་འདུག་འདི་བྱས་ལ་ནང་ལས་སྤྲད་ཡིན་ད། ད་དེ་རིང་ང་ཚོ་ག་རེ་ཟེར་ན་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་གཉིས་པ་ཟེར། བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་གཉིས་པ་ཟེར་དེ་འགྲོ་ཡ་རེད་ད། བོད་དུ་རིག་གནས་དར་ཚུལ་ཚན་པ་དང་པོ་དེ་ཚར་བ་རེད། ད་ཚན་པ་གཉིས་པ། ཚན་པ་གཉིས་པའི་ནང་ནས་ངས་འདི་གལ་ཆེ་ཆེ་འདི་ན་འདུག་ག་སོང་འདུག་ཕར་ཟུར་འདོན་བྱས་ནས་ངས་ཞུ་གི་ཡིན། ཡིན་ན་ཀློག་དེབ་དེ་ངེས་པར་དུ་ཁྱེད་རང་ཚོ་ཀློག་དེབ་ཚུར་མདུན་བཞག་རོགས་གནང་ཞུ་གི་ཡོད། ཀློག་དེབ་མེད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཁ་སང་ཀློག་དེབ་ཡོད་མེད་རྩད་གཅོད་བཏང་བའི་སྐབས་ལ། སློབ་ཕྲུག་ཁ་ཤས་ཀློག་དེབ་མེད། ཡིན་ན་ཡང་རྒན་ལགས་ཁྱེད་རང་གིས་བཏང་རྒྱུ་PDFནས་མར་ལ་ཕབ་ལེན་བྱས་ཡིན། ཕབ་བཤུ་བྱས་ཡིན། དེ་འདྲ་ཟེར་གྱི་འདུག་འོ་བྱས་ཙང་དེ་སྒང་ལ་ཀློག་དེབ་ངེས་པར་དུ་དགོས་རེད་ད། ད་དེ་རིང་གི་བསླབ་ཡག་དེ་བོད་དུ་རིག་གནས་དར་ཚུལ་གཉིས་པའི་ནང་ནས་ང་ཚོ་བོད་དུ་རིག་གནས་དར་ཚུལ་གཉིས་པ་བཤད་པའི་ནང་ནས་དང་པོ་དེ་ཀ་པ་དེ། བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ནང་ནས་མེས་དབོན་རྣམ་གསུམ་གྱི་ནང་ནས་ཁྲི་སྲོང་ལྡེའུ་བཙན་སྐོར་བཤད་ཡ་རེད་ད། ཁྲི་སྲོང་ལྡེའུ་བཙན་སྐབས་ལ་ད་དང་པོ་དེ་ག་རེ་ཡོད་ལབ་པ་ཡིན་ན་སྨན་པ་མཁས་པ་དགུ་བྱུང་བ་རེད་ལབ་རེད། རྒྱ་གར་ནས་རྒྱ་ཡུལ་ག་ས་ག་ནས་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་འདི་འདུག་ད་ཤོག་གྲངས་ཟེར་ཡ་48ཟེར་ཡ་48ཀྱི་སྒང་དེ་ལ་ཡོད་རེད། ངས་ཁ་ཤས་ཤིག་ཀློག་གི་ཡིན། འདུག་གསོ་བ་རིག་པའི་ཕྱོགས་དེ་སྐབས་སུ་བོད་འདིར་ཕྱོགས་རིས་ཀྱི་སྨན་པ་གྲགས་པ་ཅན་སྙན་གྲགས་ཅན་གྲགས་པ་ཅན་དགུ་བྱུང་། ད་རྒྱ་གར་འདི་རེ་རེ་བྱས་ཡོད་རེད། རྒྱ་གར་ཅན་དི་བ་ཟེར། རྒྱ་ནག་སྟོང་གསུམ་པ། ལི་ཡུལ་ནས་མ་ཧཱ་དེ་བ་དང་བལ་པོ་དཱ་ན་ཤི་ལ། ཁ་ཆེ་བ་ཁུ་ན་ཛ་བ་ཇི་ར། སོག་པོ་བ་ན་ལ་ཤན་དིར། དོལ་པོ་བ་ཁུ་རུ་ཙེ། གྲུ་གུ་བ་སེང་གེ་འོད་ཅན། ཁྲོམ་ཡོད་ག་ས། ཁྲོམ་པ་ཤི་ལ་དེ་དགུ། འོ་མི་མདོར་བསྡུ་བ་ཡུལ་ག་ས་ག་ནས་སྨན་པ་དགུ་གདན་དྲངས་པ་རེད། ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡུལ་ག་ས་ག་ནས་འདུག་ཡུལ་དེ་མིང་དང་དོ་རྒྱ་གར་བ་རྒྱ་ནག་དང་མང་པོ་ལི་ཡུལ་དང་ལི་ཡུལ་ཟེར་ཡ་དེ་དེང་སང་ང་ཚོ་ཤིན་ཅང་ཤིན་ཅང་ཟེར་དེ་རོ། དེ་ག་ས་ག་ནས་སྨན་པ་མཁས་པ་དགུ་དྲངས་པ་གདན་དྲངས་པ་རེད་ལབ། ཧ་གོ་སོང་། སྨན་པ་མཁས་པ་དགུ། ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ཡུལ་ག་ས་ག་ནས་ཡུལ་མ་འདྲ་མ་འདྲ་མ་འདྲ་ནས་སྨན་པ་མཁས་པ་དགུ་གདན་དྲངས་པ་རེད་ལབ་རེད། དགུ་བྱུང་བ་རེད་ལབ་རེད། དགུ་བྱུང་ནས་ད་དེ་དག་གི་ཁ་སང་སྐབས་དེ་དུས་སྒང་ལ་ང་ཚོ་བོད་ཀྱི་སྨན་པ་བོད་ཀྱི་ཁ་སང་གསོ་བ་རིག་པའི་གི་བསྟན་པ་དང་པོ་ཐོག་མ་སྲོལ་གཏོད་མཁན་དེ་དང་པོ་མཐར་ཕྱིན་གཡུ་ཐོག་ཡོན་ཏན་མགོན་པོ་རེད། ད་དེ་ངེས་པར་དུ་ངེས་པ་བྱེད་ཨ། བོད་ཀྱི་སྨན་རྩིས་ཁ་བོད་ཀྱི་ཁ་སང་གསོ་བ་རིག་པའི་བསྟན་པ་དང་པོ་ཐོག་མ་དར་བཅུག་མཁན་དེ་དར་སྲོལ་གཏོད་པ་གཏོད་དེ་སོ་སོ་གཡུ་ཐོག་ཡོན་ཏན་མགོན་པོ་རེད། བྱས་དུས་དེ་སྐབས་དེ་དུས་སྒང་ལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡུལ་ག་ས་ག་ནས་སྨན་པ་དགུ་བྱུང་སྨན་པ་དགུ་གདན་དྲངས། སྐབས་དེ་དུས་སྒང་ལ་བོད་ཁོ་རང་གི་སྨན་པ་སོ་སོ་གཡུ་ཐོག་ཡོན་ཏན་མགོན་པོ་ཡོད་རེད་ལབ་རེད། བོད་ཁོ་རང་གི་སྨན་པ་གཡུ་ཐོག་ཡོན་ཏན་མགོན་པོ་ཡོད་རེད་ལབ་རེད། ད་ཡུལ་ག་ས་ག་ནས་རྒྱ་ནག་དང་འདུག་དེ་རྒྱ་གར་རྒྱ་ནག་ཤིན་ཅང་ཡུ་གུར་ཁྲོམ་ཤི་འོ་དེ་མང་པོ་ནས་སྨན་པ་མཁས་པ་དགུ་བྱུང་འདུག་བྱས་ཙང་དེ་ལྟར་བོད་ཀྱི་སྨན་པ་མཁས་པ་གཡུ་ཐོག་ཡོན་ཏན་མགོན་པོ་དང་མཉམ་དུ་ལ་བགྲོ་གླེང་བྱས་པ་རེད་ལབ་རེད། ཁྱེད་རང་ཚོ་ཨིན་ཇི་སྐད་ལ་ཌི་བེཊ་བྱས་པ་རེད་ལབ་རེད། ཌི་བེཊ་བྱེད་པའི་སྐབས་ལ་མི་དགུ་དེ་ཡུལ་ག་ས་ག་ནས་ཕེབས་ཀྱི་མི་དགུ་དང་མཉམ་དུ་ལ་བགྲོ་གླེང་བྱེད་པའི་སྐབས་ལ། སུ་ལ་རྒྱལ་ཁ་ཐོབ་པ། གཡུ་ཐོག་ཡོན་ཏན་མགོན་པོ་ལ་རྒྱལ་ཁ་ཐོབ་པ་རེད་ལབ། གཡུ་ཐོག་ཡོན་ཏན་མགོན་པོ་རྒྱལ་ཁ་ཐོབ་པའི་སྐབས་ལ་ཁོང་ཚོ་ཚང་མ་དཔེ་མི་སྲིད་ཀྱི་སེམས་དགའ་ནས་ཕྲག་དོག་བྱས་ཡོད་མ་རེད་ད། ཕྲག་དོག་ལངས་ཡོད་མ་རེད་ད། དཔེ་མི་སྲིད་ཀྱི་ང་ཚོ་ཡི་མི་ཆོས་གཙང་མ་16ནས་མི་ཆོས་གཙང་མ་16ནང་ནས་ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ། བྱས་ཙང་ཡོན་ཏན་ཅན་ཚོ་ཁོ་རང་ཡོན་ཏན་ཅན་ཡིན་པ་ལ་བརྟེན་ནས་སྨན་པ་མཁས་པ་དགུ་དེ་དཔེ་མི་སྲིད་ཀྱི་གཡུ་ཐོག་ཡོན་ཏན་མགོན་པོ་ལ་དགའ་བསུ་ཞུ་བ་རེད་ལ། ད་དེ་ངེས་པར་དུ་ངེས་པ་བྱེད་ཨ། གཡུ་ཐོག་ཡོན་ཏན་མགོན་པོ་བོད་ཀྱི་མཁས་པ་བྱས། ཁྲི་སྲོང་ལྡེའུ་བཙན་སྐབས་ཡུལ་ག་ས་ག་ནས་སྨན་པ་དགུ་ཕེབས། སྨན་པ་དགུ་མཉམ་དུ་ལ་གཡུ་ཐོག་ཡོན་ཏན་མགོན་པོ་བགྲོ་གླེང་བྱས་ནས་གཡུ་ཐོག་ཡོན་ཏན་མགོན་པོ་རྒྱལ་ཁ་ཐོབ་པ་དང་ཆབས་ཅིག་ཏུ་སྨན་པ་མཁས་པ་དགུ་དེ་ཚོ་ཡང་གཡུ་ཐོག་ཡོན་ཏན་མགོན་པོ་ལ་དཔེ་མི་སྲིད་ཀྱི་བསྟོད་བསྔགས་ལ་སོགས་པ་དང་དགའ་མགུ་ཡི་རྗེས་སུ་ཡི་རང་ཞུ་བ་རེད་ལ། དེ་གཅིག་ཧ་གོ་མ་གོ་ཧ་གོ་དེ་ཧ་གོ་བ་བྱེད། ད་དེ་གཞུག་དེ་ལ་སྐབས་དེ་དུས་སྒང་ལ་ག་རེ་བྱས་པ་རེད། གཡུ་ཐོག་ཡོན་ཏན་མགོན་པོ་གིས་བོད་ནང་གཡུ་ཐོག་ཡོན་ཏན་མགོན་པོ་གིས་བོད་ཀྱི་ནང་ལ་སྨན་གྱི་སློབ་སྦྱོང་བྱེད་ས་ཐོག་མ་སློབ་གྲྭ་འདྲ་བོ་དེ་ག་པར་ཚུགས། ཀོང་པོ་ལ་ཚུགས་པ་རེད་ལབ། འདི་ཀོང་པོའི་ཡུལ་ནང་ཀོང་པོའི་ཡུལ་གྱི་ནང་ཚན། ཀོང་པོའི་ཡུལ་གྱི་ནང་ཡང་དེའི་ནང་ནས་ཡུལ་ཀོང་པོ་ཟེར་ན་སྤྱི་མིང་བྱས། ཀོང་པོ་ཁོ་རང་ཡུལ་མང་པོ་ཡོད་རེད་བ། འོ་ཀོང་པོའི་ཡུལ་གྱི་ནང་ཚན་ སྨན་གླིང་དུ་སྨན་པའི་སློབ་གྲྭ་ཐོག་མ་བྱུང་ཟེར་འདུག་ཐོག་མ་བཙུགས། ཐོག་མ་བྱུང་ཟེར། གཡུ་ཐོག་ཡོན་ཏན་མགོན་པོའི་སྐབས་ལ་ཀོང་པོ་ཡུལ། ཀོང་པོ་ཡོད་པ་ང་ཚོ། ཀོང་པོའི་ནང་ནས་ཀོང་པོ་ཡུལ་གྱི་ནང་ཉིད་དང་ནང་ཚན་བྱེ་བྲག་པ་གཅིག་གི་མིང་སྨན་ལུང་། སྨན་ལུང་། ཀོང་པོ་ཡུལ་སྤྱི་མིང་བྱས། དེའི་ནང་ནས་ཀྱང་ཨོ་བྱས་ཙང་ག་ལབ་ན་སྨན་ལུང་ཟེར། སྨན་ལུང་དུ་ལ་སྨན་ལུང་ཟེར་ཏེ་སྨན་ལུང་དུ་ཟེར་ལུང་པའི་མིང་རེད། སྨན་ལུང་དུ་སྨན་པའི་སློབ་གྲྭ་ཐོག་མ་བཙུགས་པ་རེད། སློབ་གྲྭ་འདུག་ད་བོད་ཀྱི་སྨན་པའི་སློབ་གྲྭ་ཐོག་མ་དེ་གཡུ་ཐོག་ཡོན་ཏན་མགོན་པོའི་ཡུལ་ག་པར་བཙུགས་ཟེར་ལབ་ན་ཀོང་པོ་བྱས། ཀོང་པོའི་ནང་ནས་ཀྱང་ཡུལ་བྱེ་བྲག་པ་སྨན་ལུང་དུ་སྨན་གྱི་སློབ་སྦྱོང་བྱེད་སའི་སློབ་གྲྭ་ཐོག་མ་དེ་བཙུགས་པ་རེད་ལབ་རེད། ད་དེ་ལས་གལ་ཆེ་བ། ཆོས་རྗེ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ། རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་གཅིག་བྱས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་པ་རེད་ལབ་རེད། ཧ་སོང་། རྒྱ་གར་ནས་སུ་དྲངས་པ་རེད། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས། བྱས་ཙང་ང་ཚོ་མཁན་སློབ་ཆོས་གསུམ་ཟེར། མཁན་སློབ་ཆོས་གསུམ། མཁན་མཁན་ཆེན་ཞི་བ་འཚོ། སློབ་སློབ་དཔོན་པདྨ་འབྱུང་གནས། ཆོས་ཁྲི་སྲོང་ལྡེའུ་བཙན། ཆོས་ཀྱི་རྒྱལ་ཟེར་ན་ཆོས་རྒྱལ་ཁྲི་སྲོང་། མཁན་ག་ཟེར་ད་མཁན་སློབ་ཆོས་གསུམ། ཆོས་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ཆོས་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། མཁན་སློབ་ཆོས་གསུམ་ཁོ་གཉིས་བོད་མཁན་ཁ་ན་མཁན། མོ་ཁ་ན་མཁན། ས་ལ་ཏ་ལ་ན་སློབ་པ་སློབ། ཆ་ན་རོ་ཆོས་ས་ཆོས། གོ་ས་ཡོད། མཁན་སློབ་ཆོས་གསུམ། མཁན་ནི་མཁན་ཆེན་ཞི་བ་འཚོ། སློབ་སློབ་དཔོན་པདྨ་འབྱུང་གནས། ཆོས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། འོ་མཁན་ཆེན་སློབ་བྱས་ཙང་འདི་སྐབས་དེ་དུས་སྒང་ལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་མཁན་སློབ་ཆོས་གསུམ་ཞལ་འཛོམས་པ་རེད། ཞལ་འཛོམས་པ་ཟེར་ན་མཉམ་དུ་ལ་འདུག་རྒྱ་གར་ནས་ཁྲི་སྲོང་ལྡེའུ་བཙན་སུ་གདན་དྲངས་པ་རེད། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས། མཁན་ཆེན་ཞི་བ་རྒྱ་གར་གྱི་མཁས་དབང་དཔེ་མི་སྲིད་མཁས་དབང་བསམ་གྱིས་མི་ཁྱབ། བོད་ཀྱི་ག་ས་སློབ་དཔོན་པདྨ་འབྱུང་གནས་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་དང་པདྨ་འབྱུང་གནས་མཚན་དོན་དག་གཅིག་རེད་ད། བྱས་ཙང་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གདན་དྲངས་པ་རེད་ལབ། འོ་ན་ད་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་ག་རེ་བྱས་གདན་དྲངས། དང་པོ་མཁན་ཆེན་ཞི་བ་འཚོ་གདན་དྲངས་ནས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ཡག་བྱས་པ་རེད་དེ་བཞེངས་ཐུབ་ཀྱི་ཡོད་མ་རེད། ལྷ་འདྲེ་ལ་སོགས་པ་དེ་འདྲ་གིས་གནོད་པ་བྱས་ནས་གང་ཅི་ཁྱོན་ནས་བཞེངས་ཐུབ་ཀྱི་ཡོད་མ་རེད། བྱས་ཙང་མཁན་ཆེན་ཞི་བ་འཚོས་ཀྱིས་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ལ་ག་རེ་བཀའ་གནང་བ་རེད། རྒྱ་གར་ནས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་དགོས་རེད་ལབ། བྱས་ཙང་ག་ས་འདི་མཁན་ཆེན་ཞི་བ་འཚོས་བཀའ་གནང་བ་ནང་བཞིན་ཁྲི་སྲོང་ལྡེའུ་བཙན་གྱིས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་པ་རེད། བྱས་ཙང་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་ལས་ཀ་རྒྱ་ཆེ་ཤོས་ག་རེ་བྱས། ལས་ཀ་གལ་ཆེ་ཤོས་ག་རེ་བྱས་པ་རེད། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར་དེ་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་ཐོག་མ་བཞེངས་པ་རེད། ད་དུང་ཚོ་འདི་འདུག་འདི་ད་མཁན་ཆེན་ཞི་བ་འཚོ་སློབ་དཔོན་པདྨ་ཨང་ཀི་བཞི་པ་དེ་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་གདན་དྲངས། ད་འོ་ན་ཕར་གཙུག་ལག་ཁང་བཞེངས་ཚར་བའི་གཙུག་ལག་དེ་ལྟ་བུ་ག་ས་འདི་འདི་འདུག་ས་འདི་འདུག་ག་སེམས་ད་འདི་དང་བསམ་ཡས་གཙུག་ལག་ཁང་། བསམ་ཡས་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་གཙུག་ལག་ཁང་ནང་ལ་སློབ་སྦྱོང་བྱེད་ཀྱི་མེད་པ་ཡིན་ན་གཙུག་ལག་ཁང་སྟོང་པ་ཕན་ཐོགས་ཡོད་མ་རེད་བ། ཇི་ལྟར་སྐབས་དེ་དུས་ང་དེའི་སྒང་ལ་ཆོས་སློབ་སྦྱོང་བྱེད་མཁན་གྲྭ་པ་དགོས། གྲྭ་པ་དགོས་པ་རེད། གྲྭ་པ་མང་ཆེ་ང་ཚོ་བོད་གངས་ཅན་ལྗོངས་ལ་སྔས་མ་འདྲ་བོ་དེང་སང་ད་སྐྱབས་མགོན་རིན་པོ་ཆེ་གིས་གངས་ཅན་སེར་སྐྱ་དབྱེར་མེད་ཀྱི་ནང་པའི་ཆོས་ལ་ཐོས་བསམ་བྱེད་ག་དུས་གསུང་གི་ཡོད་རེད་བ། སྔས་མ་བོད་གངས་ཅན་ལྗོངས་ལ་ཡོད་པ་ཡིན་ན་སངས་རྒྱས་བསྟན་ནང་ཚོ་ནང་པ་སངས་རྒྱས་པའི་ལྟོས་ལ་ཆོས་ལ་ཐོས་བསམ་བྱེད་མཁན་མང་ཆེ་དེ་དགེ་འདུན་པ་རེད། བྱས་ཙང་གཙུག་ལག་ཁང་སྟོང་པ་བཞག་འགྲིག་གི་ཡོད་མ་རེད། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ། དེའི་ནང་ལ་གྲྭ་པ་དགོས་ཀྱི་ཡོད་རེད་བ། གྲྭ་པ་དགོས་ཡ་དེ་དང་པོ་སད་མི་མི་བདུན་ཟེར་ཏེ་སད་མི་མི་ས་ད་སད། སད་མི་ག་ས་ད་སད། མ་གི་གུ་མི། མ་གི་གུ་མི། བོ་ད་ཞབས་ཀྱུ་རབ་ཏུ་བྱུང་། སད་མི་མི་བདུན། སད་པ་ཟེར་ན་བརྟག་དཔྱད་བྱེད་པ། ག་རེ་བརྟག་དཔྱད་བྱེད་པ་རེད། མི་བདུན་དེ་དང་པོ་རུག་རུག་བཟོ། མི་བདུན་དེ་གྲྭ་པ་བྱེད་ཐུབ་ས་རེད་མ་རེད་བརྟག་དཔྱད་དང་། བརྟག་དཔྱད་བཏང་བའི་རྗེས་ལ་མི་བདུན་དེ་དཔེ་མི་སྲིད་ཀྱི་ག་ས་གྲྭ་པ་བྱེད་ཡ་གི་ག་མ་སོང་ན་སྡོམ་པ་གཙང་མ་ལ་གྲྭ་པ་བྱེད་ཡ་གི་མཐུན་རྐྱེན་ཚང་མ་ཚང་མདོར་གྲྭ་པ་བྱེད་པ་གི་ག་སོང་འདི། གྲྭ་པ་བྱེད་ཡག་གི་མཐུན་རྐྱེན་ཚང་མ་འཛོམས་ནས་གྲྭ་པ་བྱེད་ཐུབ་པ་ཡིན་ན། བྱས་ཙང་དེའི་གཞུག་ལ་དགེ་འདུན་པའི་བསྟན་པ་དར་ཡག་གི་རེ་བ་ཡོད་རེད་བ། བྱས་ཙང་སད་མི་མི་བདུན། སད་པ་ཟེར་ན་བརྟག་དཔྱད་བྱེད་པ་རེད། སད་མི་མི་བདུན་བརྟག་དཔྱད་བྱེད་ཡག་གི་མི་བདུན་ལབ་རེད། ག་རེ་བརྟག་དཔྱད་བྱེད་ཡ། དེ་སྔོན་ལ་དགེ་འདུན་པ་ཡོད་མ་རེད་བ། བོད་ནང་ལ་བོད་དགེ་འདུན་པ་ཡོད་མ་རེད་བ། དེ་ལྟ་བུ་ཅིག་དགེ་འདུན་བདུན་དེ་བརྟག་དཔྱད་བྱས་ནས་གྲྭ་པ་ཡག་པོ་བྱེད་ཐུབ་སོང་སླད་མ་འོངས་པ་བོད་གངས་ཅན་ལྗོངས་ལ་གྲྭ་པ་དཔེ་མི་སྲིད་ཀྱི་དགེ་འདུན་པའི་སྡེ་དཔེ་མི་སྲིད་ཡག་པོ་ཡོང་ཡག་གི་ད་རེ་བ་ཡོད་རེད་བ། བྱས་ཙང་སད་མི་མི་བདུན་ཟེར། སད་མི་མི་བདུན་ཟེར་མི་བདུན་གྱིས་བརྟག་དཔྱད་བཏང་ཡག་གི་གྲྭ་པ་བདུན། ད་མདོར་བསྡུ་བ་ཡིན་ན་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་སོང་། གཙུག་ལག་ཁང་དེའི་ནང་ལ་སློབ་སྦྱོང་བྱེད་མཁན་གྲྭ་པ་དགོས་ཀྱི་ཡོད་རེད་བ། གྲྭ་པ་བྱེད་ཡ་དེ་དང་པོ་གྲྭ་པ་བདུན་དེ་གི་མིང་ལ་སད་མི་མི་བདུན་ཟེར་བ་རེད་ལབ། སད་མི་མི་བདུན་དེ་བྱུང་སྟངས་ག་འདྲ་ཟེར་ན་ད་འདི་ཕེབས་ཨ། ཤོག་ལྷེ་48ལ་ཕེབས་ཨ། 48ག་རེ་ཟེར་ན་སྒང་དེ་འདི་འདུག་མི་23གྱི་མིང་ཡོད་རེད། འོག་དེ་ལ་མཚན་ཡོད་རེད་འདུག་དང་པོ། མཆིམས་ཨ་ནུའི་བུ་ཤཱཀྱ་བྷ་དྲ། དེ་ནི་པད་སྒོར། པད་ག་ས། པད་སྒོར་ཧེ་འདོད་ཀྱི་བུ་བཻ་རོ་ཙ་ན། འོ་དེ་ལ་སོགས་པ་མི་23གྱི་མཚན་ཡོད་རེད། ད་ དང་པོ་ག་རེ་བྱས་ཟེར་ཁྲི་སྲོང་མཁན་ཆེན་ཞི་བ་འཚོའི་མཉམ་དུ་ལ། མཁན་ཆེན་ཞི་བ་འཚོའི་མཉམ་དུ་ལ་རྒྱ་གར་ནས་དགེ་སློང་12་ཡོད་ས་རེད། དགེ་སློང་12་མཉམ་དུ་ལ་གདན་དྲངས་ཡིན་ས་རེད། མཁན་ཆེན་ཞི་བ་འཚོའི་མཉམ་དུ་ལ་རྒྱ་གར་ནས་དགེ་སློང་12་གདན་དྲངས་ཡོད་ས་རེད། ད་དེ་གཞུག་དེ་ལ་བོད་ནང་ལ་ག་རེ་བྱས་ཟེར་ལབ་ན་བོད་ཀྱི་མི་23་རུག་བཟོས་ནས། རུག་རུག་བཟོས་ནས་ག་རེ་བྱས་རེད། དེ་ཚོ་ལ་ག་རེ་དང་པོ་གྲྭ་པ་བཟོ་ཡོད་མ་རེད་ད། མི་23་རུག་རུག་བཟོས་ནས་མིང་23་མཚན་འདུག་བ། ཁོ་ཚོ་ལ་ག་སཾ་སྐྲྀཏ་སྐད་བསླབས་རེད། རྒྱ་ནག་སྐད་བསླབས་རེད། བལ་ཡུལ་ཟེར་ན་བལ་པོ་སྐད་བསླབས་རེད། འདི་འདུག་བ། འདི་ད་ཁྱེད་ཤོག་གྲངས་ཁྱེད་ཡི་49་ལ་གཟིགས་ཨ། ལེགས་སྦྱར་གྱི་སྐད་དང་དེ་མི་23་དེ་དེ་ལ་ལེགས་སྦྱར་གྱི་མི་23་མཚན་དེ་འདུག་བ། འདི་23་པ་དེ་འདི་རེད། ཐ་མ་ཐ་མ། ཚངས་སེ་ལེ་བུ་རིན་ཆེན་ལེགས་གྲུབ། འོ་དེ་ཐ་མ་ཐ་མ་དེ་48་ཀྱི་འདི་48་ཤོག་གྲངས་48་དེ་ཐ་མ་འདུག་བ། གཙང་ས་ལེ་བུ་རིན་ཆེན་ལེགས་གྲུབ་ཟེར། འོ་དེ་འདི་དེ་བར་དུ་23་ཡོད་རེད། ད་23་དེ་ཚོ་ལ་ག་རེ་ལབ། བོད་མི་23་དེ་ལ་ག་རེ་ལབ་པ་ཟེར་ན་སྐད་སཾ་སྐྲྀཏ་སྐད་ལབ་པ་རེད་ལབ་རེད། རྒྱ་ནག་གི་སྐད་ལབ་པ་རེད་ལབ་རེད། བལ་པོ་ཟེར་ན་ནེ་པ་ལི་སྐད་ལབ་པ་རེད་ལབ་རེད། ཟ་ཧོར་ཟེར་ན་ཝེསྟ་བེང་གལ་སྐད་ལབ་པ་རེད་ལབ་རེད། ཁ་ཆེ་ཟེར་ན་ཀ་ཤི་མིར་སྐད་ལབ་པ་རེད་ལབ་རེད། ལི་ཡུལ་ཟེར་ན་ཤིན་ཅང་གི་སྐད་ལབ། སྐད་འདྲ་མི་འདྲ་ལབ་འདུག་མི་དེ་དང་མི་23་དེ་ལ་བོད་པའི་མི་23་དེ་ལ་སྐད་ཡིག་མི་འདྲ་བ་དྲུག་བདུན་ཅིག་ལབ། དྲུག་ད་ལབ་འདུག་དེ་ལེགས་སྦྱར་དང་གཅིག་བྱས། རྒྱ་ནག་དང་གཉིས་བྱས། བལ་པོ་དང་གསུམ་བྱས། ཟ་ཧོར་དང་བཞི་བྱས། ཁ་ཆེ་དང་ལྔ་བྱས། ལི་ཡུལ་དང་དྲུག་ལི་ཡུལ་ཟ་ཡི་ལོ་དེ་ལ་སྐད་རིགས་དྲུག་ལབ་རེད། ད་སྐད་རིགས་དྲུག་ལབ་ནས་དཔེ་མི་སྲིད་མཁས་པ་ཆགས་ནས་དེ་དུས་23་ནང་ལ་སུ་ཟུར་འདོན་བྱས་རེད། སད་མི་མི་བདུན་ཟུར་འདོན་བྱས་རེད། མི་23་དེ་གི་ནང་ལ་སུ་ཟུར་འདོན་བྱས་ལབ་པ་ཡིན་ན་སད་མི་མི་བདུན། བརྟག་དཔྱད་བཏང་ཡག་གི་གྲྭ་པ་བདུན་བཟོ་ཡག་གི་ཆེད་དུ། གྲྭ་པ་བཟོ་ཡག་གི་ཆེད་དུ་མི་བདུན་ཅིག་ཟུར་ལ་ཟུར་འདོན་བྱས་ནས་དེའི་ནང་ལ་23་གྱི་ནང་ལ་གི་མི་བདུན་ཚུར་འཐེན་ནས་དེ་ནས་སད་མི་མི་བདུན་ཟེར་བྱུང་། ད་འོ་དེ་བྱུང་བ་རེད་ད། སད་མི་མི་བདུན་བྱུང་ད་གང་བྱུང་ཟེར་ལབ་ན་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་བོད་མི་23་རུག་རུག་བཟོས་ནས་སྐད་རིགས་འདྲ་མི་འདྲ་བསླབས། སྐད་རིགས་འདྲ་མི་འདྲ་བསླབས་པ་ནི་མི་23་དེ་ལ་སྐད་རིགས་འདྲ་མི་འདྲ་བསླབས་པའི་རྗེས་ལ་དེའི་ནང་ནས་ཀྱང་མི་བདུན་ཟུར་འདོན་བྱས་ནས་དེ་མི་བདུན་གྱི་མིང་ལ་ག་རེ་སད་མི་མི་བདུན་ཟེར་བ་རེད། རབ་བྱུང་། རབ་ཏུ་བྱུང་ཟེར་གྲྭ་པ་བྱེད་པ། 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 སད་མི་མི་བདུན་རབ་ཏུ་བྱུང་ཟེར། ད་གང་དུ་ལབ་པའི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་གཙུག་ལག་ཁང་། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཞེ་པོ་ཡོད་རེད་ད། བསམ་ཡས་མི་འགྱུར་ལྷུན་གྱི་གཙུག་ལག་རྒྱ་ཆེན་པོ་ཡོང་ད་ཁྱེད་རང་ཤོག་གྲངས་དེ་གཟིགས་ཨ། 46་གི་དུམ་མཚམས་གཉིས་པ་ལ་གཟིགས་ཨ། ཤོག་གྲངས་46་གི་དུམ་མཚམས་གཉིས་པ་ལ། གཞན་ཡང་སྐོར་གྱི་འདུག་འདུག་འདུག་ཅེས་བསམ་ཡས་ཁོ་རང་ལ་འདི་ཡོད་རེད། གླིང་བརྒྱད། གླིང་བརྒྱད། སྡེ་ཚན་བརྒྱད། གླིང་བརྒྱད་ཡོད་རེད། སྡེ་ཚན་ག་འདྲ་རྒྱ་ཆེན་པོ་འདུག་འདྲ་མི་འདྲ་ཆོས་ཉམས་ལེན་བྱེད་ས་དང་ཆོས་བཤད་ས་དང་སྒོམ་རྒྱབ་ས་དང་ག་ས་འོ་དེ་འདྲ་མ་དགུ་ཡོད་རེད། ད་ནི་ནང་གི་ཁྱེད་རང་འདི་ནང་ལ་བྲིས་ཡོད་རེད། འདི་ག་ས་འདི་གླིང་བརྒྱད་བྲིས་ཡོད་རེད། སྒྲ་སྒྱུར་ལོ་ཙཱ་གླིང་ཟེར་འདུག་རེད། བསམ་ཡས་སྒྲ་སྒྱུར་ལོ་ཙཱ་གླིང་། ད་དང་པོ་དེ་ག་རེ། གླིང་བརྒྱད་ཀྱི་ནང་དང་པོ་དེ་སྒྲ་སྒྱུར་ལོ་ཙཱ་གླིང་རེད། སྒྲ་སྒྱུར་ལོ་ཙཱ་གླིང་དུ་ཆོས་བསྒྱུར་འདུག་གང་དུ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་གི་རྒྱ་ཆེན་པོ་ག་ཚོད་འདུག་ལྟ་དང་། གླིང་བརྒྱད་ག་དེ་ལ་མ་འདྲ་བ་གླིང་ཟེར་དགོས་ལ་མ་སོང་ན་སྡེ་ཚན་བརྒྱད་ཡོད་རེད་ལ། སྡེ་ཚན་བརྒྱད་ཀྱི་ནང་ནས་དང་པོ་དེ་བསམ་ག་ས་སྒྲ་སྒྱུར་ལོ་ཙཱ་གླིང་རེད། དེ་ཡོད་རེད། སྒྲ་སྒྱུར་ལོ་ཙཱ་གླིང་དུ་ཆོས་བསྒྱུར། ན་རྒྱ་གར་སྐད་ནས་བོད་སྐད། རྒྱ་གར་སཾ་སྐྲྀཏ་སྐད་ནས་བོད་སྐད་ལ་བསྒྱུར་ས་གི་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་ནང་ནས་དེའི་གི་སྡེ་ཚན་དེ་ལ་ག་རེ་ཟེར་ན་སྒྲ་སྒྱུར་ལོ་ཙཱ་གླིང་ཟེར་བ་རེད་ལ། བདུད་འདུལ་སྔགས་པ་གླིང་། གཉིས་པ་བདུད་འདུལ་སྔགས་པ་གླིང་རེད། གཉིས་པ་བདུད་འདུལ་སྔགས་པ་གླིང་དུ་དབང་བསྐུར། དབང་བསྐུར་བ་ཟེར། ང་ཚོ་ད་ལྟ་བླ་མ་གིས་སློབ་མ་ལ་དབང་བསྐུར་གྱི་འདུག་ཨོ་འདུག་ག་དབང་ཆེན་དབང་བསྐུར་དེ་དབང་བསྐུར། གསུམ་པ་དེ་རྣམ་དག་ཆོས་སྐུ། རྣམ་དག་ཆོས་ཁྲིམས་གླིང་དུ་སོ་ཐར་གྱི་སྡོམ་པ་ནི། འོ་དེ་རྣམ་དག་ཆོས་ཁྲིམས་གླིང་དུ་སྡོམ་པ་དེ་འདྲ་གནང་ནས། དགེ་བསྙེན་གྱི་སྡོམ་པ་ཟེར་ཡ་དང་དགེ་སློང་གི་སྡོམ་པ་སོགས་སྡོམ་པ་དེ་འདྲ་གནང་ནས། སྡོམ་པ་ཟེར་དུས་ང་ཚོ་ཁས་ལེན་བྱེད་ཀྱི་ཡོད་བ། བླ་མའི་སྐུ་མདུན་ནས་བཙུན་ནས་ད་དེ་རིང་ནས་བཟུང་ན་དགེ་བསྙེན་སྡོམ་པ་ལེན་སོང་ན་སྲོག་གཅོད་བྱེད་ཀྱི་མེད། མ་བྱིན་ལེན་བྱེད་ཀྱི་མེད་སོགས་སྡོམ་པ་ལེན་བྱེད་པ་སྡོམ་པ་ཕོག་ཟེར་ལབ་པ་རེད། དགའ་ལྡན་སེམས་བསྐྱེད་གླིང་དུ་བྱང་སྡོམ་ཕོག་ཟེར། བྱང་ཆུབ་སེམས་དཔའི་སྡོམ་པ། དགའ་ལྡན་སེམས་བསྐྱེད་གླིང་དུ་བྱང་ཆུབ་སེམས་དཔའི་སྡོམ་པ། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་ཆོས་ག་དུས་གནང་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་འདུག་འོ་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་བྱང་ཆུབ་སེམས་དཔའི་སྡོམ་པ་གནང་ས་དེ་གི་མིང་ལ་ག་ཟེར་ན་དགའ་ལྡན་སེམས་བསྐྱེད་གླིང་ཟེར་བ་རེད་ལ། ལྔ་པ་དེ་མི་གཡོ་བསམ་གཏན་གླིང་། ད་སྡོམ་པ་གནང་བའི་ཕྱིར་ལ་སྒོམ་རྒྱབ་སྡོད་དགོས། སྒོམ་རྒྱབ་ས་དེ། མི་གཡོ་བསམ་གཏན་གླིང་དུ་ག་ས་རྒྱ་ཡི་ཧ་ཤང་ལ་སོགས་པའི་བསམ་གཏན་གྱི་ད་སྒོམ་རྒྱག་མཁན་མང་ས་རྒྱ་ཡི་ཧ་ཤང་། རྒྱ་ནག་གི་ཧ་ཤང་། རྒྱ་ནག་ཧ་ཤང་ཟེར་བའི་སྐབས་ལ་རྒྱ་ནག་གི་ཆོས་བྱེད་མཁན་གྲྭ་པ་འདྲ་བོ་ཡིན་ས་རེད། འོ་དེ་འདུག་བསམ་གཏན་བྱེད་ལབ་རེད། ད་དྲུག་པ་དེ། བརྡ་སྤྲོད་ཚང་མའི་གླིང་དུ་བརྡ་སྤྲོད། བརྡ་སྤྲོད་ཟེར་ན་སུམ་ཅུ་པ་དང་རྟགས་འཇུག་སུམ་ཅུ་པ་དང་རྟགས་འཇུག་དང་སྒྲ་རིག་པ། རིག་གནས་ཆེ་བ་ལྔའི་ནང་སྒྲ་རིག་པ་བསླབ་ས་དེ་མིང་ལ་ག་རེ་ཟེར་ལབ་ཡིན་ན། ཚངས་པའི་གླིང་ཟེར་བ་རེད་ལ། བཻ་རོ་ཙ་ནའི་གླིང་དུ་ཆོས་འཆད། ཆོས་བཤད་ས་དེ། ཆོས་བཤད། བླ་མས་སློབ་མ་ལ་ཆོས་བཤད་ས་གི་གླིང་དེ་ལ། གླིང་བདུན་པ་དེ་ལ་ག་རེ་ཟེར་ལབ་ན་བཻ་རོ་ཙ་ནའི་གླིང་ཟེར་བ་རེད་ལ། དཀོན་མཆོག་བེ་ཧར་གླིང་དུ་ནོར་རྫས་རྟག་ཏུ་དེ་ལྟ་བུ་ཕ་གི་ནང་ལ་དགོན་པ་དེ་ནང་ལ་བསམ་ཡས་གཙུག་ལག་ཁང་ནང་དགེ་འདུན་ལ་སོགས་པ་མང་པོ་བཞུགས་ཀྱི་ཡོད་པ་བརྟེན་ནས། ད་དེ་འདུག་དེ་ཚོ་ལ་མཐུན་རྐྱེན་བྱ་ཡག་གི་ཆེད་དུ་ཟ་ཡག་དང་གོན་ཡག་དེ་འདྲ་དགོས་རེད། བཞག་ས་དགོས་རེད་བ། མཛོད་དགོས་རེད། འོ་མཛོད་དེ་གི་མིང་ལ་ང་ཚོ་སི་ཊོར་ཟེར་རྒྱག་ཨིན་ཇི་སྐད་ལ། འོ་དེ་ག་རེ་ཟེར་ལབ་པ་ཡིན། དེའི་ནང་ལ་དཀོར་མཛོད་བེ་ཧར་གླིང་དུ་ནོར་རྫས་ནོར་ལ་སོགས་པ་བཞག་པར་འདུག་ཨ། དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་གཙུག་ལག་ཁང་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་འདུག་ཨ། གླིང་བརྒྱད་བསམ་ཡས་ཀྱི་གླིང་བརྒྱད་བྲིས་ཟེར་འདི་བྲིས་ཡ། ད་སྒྲ་སྒྱུར་ལོ་ཙཱ་གླིང་། བདུད་འདུལ་སྔགས་པ་གླིང་། རྣམ་དག་ཆོས་ཁྲིམས་གླིང་། དགའ་ལྡན་སེམས་བསྐྱེད་གླིང་། མི་གཡོ་བསམ་གཏན་གླིང་། བརྡ་སྤྲོད་ཚངས་པའི་གླིང་། བཻ་རོ་ཙ་ནའི་གླིང་། དཀོར་མཛོད་བེ་ཧར་གླིང་ཟེར་བ་དེ་གླིང་བརྒྱད་བྲིས་ཟེར་བ་དེ་བྲིས་ཡ། ད་གླིང་བརྒྱད་ཀྱི་ནང་ནས་བྱེ་བྲག་པ་རྣམ་དག་ཆོས་སྐུ་གླིང་དུ་ག་རེ་བྱས་པ་རེད་ཟེར་ན་ཀྱང་འདི་བྲིས་ཡ། ད་ངས་ཀློག་དེབ་ངོ་སྤྲོད་བྱས་ཡོད། ད་དཔེར་ན་རྣམ་དག་ཆོས་སྐུ་རྣམ་གྲོལ་ཆོས་ཁམས་གླིང་དུ་སོ་ཐར་གྱི་སྡོམ་སོ་སོ་ཐར་པའི་སྡོམ་པ། ང་ཚོ་མི་རྣམས་ང་ཚོ་མི་སྐྱ་ལ་གནང་ཡ་སྡོམ་པ་ཞིག་འོ་དེ་སོ་ཐར་གྱི་སྡོམ་པ་གནང་ས་དེ་རེད། འོ་དེ། མིང་ལ་ག་ཟེར། འདི་ག་ཟེར། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་འདི་ན་བྲིས་འདུག་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། དེ་ལ་སྡེ་ཚན་མི་འདྲ་བ་བརྒྱད་བྱུང་། གླིང་བརྒྱད་ཟེར་གི་སྡེ་ཚན་བརྒྱད་ཟེར་གི། འོ་དེ་ཧ་མ་གོ་མེད་པ་ཟེར། དེ་དེ་རིང་ག་ད་ལྟ་བ་ག་རེ་ཕྱིན་སོང་ལབ་པ་ཡིན་ན། དང་པོ་ང་ཚོ་གཡུ་ཐོག་ཡོད་ག་ཟེར་འདི་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་སྨན་པ་མཁས་པ་དགུ་ས་ཆ་ག་ས་ག་ནས་སྨན་པ་དགུ་གདན་དྲངས། ང་རང་བོད་ཀྱི་མཁས་བོད་ཀྱི་དང་པོ་དང་པོ་བོད་ཀྱི་ག་ས་གསོ་བ་རིག་པའི་སྲོལ་གཏོད་མཁན་གསོ་བ་རིག་པ་འགོ་བཙུགས་མཁན་དེ་གཡུ་ཐོག་ཡོན་ཏན་མགོན་པོ་བྱས། སྐབས་དེ་དུས་གཡུ་ཐོག་ཡོན་ཏན་མགོན་པོ་དེ་ཡོད་པ་བྱས། གཡུ་ཐོག་ཡོན་ཏན་མགོན་པོ་བོད་ལ་ཡོད་པའི་ཐོག་ལ་བོད་ཀྱི་ཡུལ་ག་ས་ག་ནས་སྨན་པ་དགུ་ཁོ་རང་མཉམ་དུ་བགྲོ་གླེང་བྱས། བགྲོ་གླེང་བྱས་ནས་སུ་དེ་རྒྱལ་ཁ་ཐོབ་པ། གཡུ་ཐོག་ཡོན་ཏན་མགོན་པོ་རྒྱལ་ཁ་ཐོབ། གཡུ་ཐོག་ཡོན་ཏན་རྒྱལ་ཁ་ཐོབ་པ་དང་ཆབས་ཅིག་ཏུ་སྨན་པ་དགུས་ཀྱང་དཔེ་མི་སྲིད་ཀྱི་གཡུ་ཐོག་ཡོན་ཏན་མགོན་པོ་ལ་དཔེ་མི་སྲིད་ཀྱི་སྔ་མ་ཆེ་མཐོང་སྤྲད་པ་རེད་ལབ་རེད། དེ་ནས་གཡུ་ཐོག་ཡོན་ཏན་མགོན་པོ་གིས་ཀོང་པོ་ཡུལ་གྱི་ནང་ཚན་སྨན་ལུང་དུ་བོད་ག་ས་སློབ་ཆོས་ག་ས་འདི་སྨན་གྱི་སློབ་སྦྱོང་བྱེད་ས་སློབ་གྲྭ་ཐོག་མ་དེ་བཙུགས་པ་རེད་ལབ་རེད། ད་དེ་ཁྲི་སྲོང་ལྡེའུ་བཙན་སྐབས་ལ་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པདྨ་འབྱུང་གནས་རྒྱ་གར་ནས་གདན་དྲངས་པ་རེད་ལ། མཁན་ཆེན་ཞི་བ་འཚོ་སློབ་དཔོན་པདྨ་འབྱུང་གནས་རྒྱ་གར་ལ་གདན་དྲངས་ནས་ཕྱག་ལས་གལ་ཆེ་ཤོས་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པ་རེད་ལ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ། གང་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་ལ་ཁོ་རང་གླིང་མི་འདྲ་བ་སྡེ་ཚན་མ་འདྲ་བ་བརྒྱད་ཡོད་རེད་ལབ། ད་ཚང་མ་བཞེངས་ཚར་བའི་རྗེས་ལ་དེའི་ནང་ལ་ཆོས་ཀྱི་སློབ་སྦྱོང་བྱེད་མཁན་གྲྭ་པ་དགུ་ཡོད་པ་ལ་བརྟེན་ནས་སད་མི་མི་བདུན་བྱུང་བ་རབ་ཏུ་བྱུང་བ་རེད་ལ། སད་མི་མི་བདུན་ཟེར་ཡ་དེ་དང་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོད་མི་ཤེས་རིག་བཀྲ་བ་དྲེགས་པ་ར་ག་ཡ་ག་ཡིན་གྱི་རེད། འོ་མི་23་རུ་རུ་བཟོ། མི་23་དེ་ལ་རྒྱ་ནག་གི་སྐད་དང་རྒྱ་གར་གྱི་སྐད་དང་བལ་པོའི་སྐད་དང་ཟ་ཧོར་གྱི་སྐད་དང་ཁ་ཆེ་སྐད་དང་ལིའུའི་སྐད་སོགས་སྐད་རིགས་དྲུག་བསླབས། དེའི་ནང་ནས་ཀྱང་མི་23་དེ་ནང་ནས་ཀྱང་མི་བདུན་ཟུར་འདོན་བྱས་ནས་སད་མི་མི་བདུན་གྲྭ་སད་པ་ཟེར་ན་བརྟག་དེ་བརྟག་དཔྱད་བཏང་ཡག་གི་མི་བདུན་ཟེར་གྲྭ་པ་ཐོག་མ་དེ། གྲྭ་པ་ཐོག་མ་བདུན་དེ་ལ་སད་མི་མི་བདུན་ཟེར་བ་རེད་ལབ། སད་མི་མི་བདུན་ཟེར་ད་བསམ་མི་འགྱུར་གཙུག་ལག་ཁང་བཞེངས་སད་མི་མི་རབ་བྱུང་སོང་། དེ་ནས་དེ་སྐབས་དེ་ཞིག་ལ་ག་རེ་བྱས་སོང་ལབ་པ་ཡིན་ན། ཁྲི་སྲོང་ལྡེའུ་བཙན་སྐབས་ལ་དཀར་ཆག་གདན་དཀར་མ་གཅིག་བྱས། མཆིམས་ཕུ་མ་དང་གཉིས་བྱས། འཕང་ཐང་མ་སྟེ་དཀར་ཆག་རིམ་པ་གསུམ། དཀར་ཆག་ཟེར་དུས་གང་འདི་རེད། ང་ཚོ་མ་སོང་ན་དཀར་ཆག་ཟེར་ན་ད་ལྟ་ང་ཚོ་འདི་འདུག་ཀློག་དེབ་ག་རེ་ཡོད་ན་གང་ལ་དཀར་ཆག་ཡོང་གི་འདུག་ཨ། ཁྱེད་རང་ཚོ་དཔེར་ན་ད་ལྟ་འདི་ཀློག་དེབ་འདི་ཡིན་པ་ཡིན་ན་ད་ལྟ་ལོ་འཛིན་གྲྭ་11་པའི་གི་ཀློག་དེབ་འདི་ཡིན་པ་ཡིན་ན་འདི་གཟིགས་དང་འདི། འདི་ག་རེ་འདུག་ཟེར་ལབ་པ་ཡིན་ན་འདི་ནང་ལ་དཀར་ཆག་འདུག་ཨ། འདི་ཤོག་གྲངས་འདི་ནང་ལ་ཕན་སློབ་ཚན་འགོ་མ་ཚུགས་པའི་སྔོན་ལ་སློབ་ཚན་ག་རེ་ག་རེ་ཡོད་མེད་དཀར་ཆག་ཟེར་འདུག་ཨ། འདི་དཀར་ཆག་བརྡ་སྤྲོད་ཟེར། བྱ་ཚིག་ལ་དཔྱོད་པ་དང་པོ། བྱ་ཚིག་ལ་དཔྱོད་པ་གཉིས་པ་སོགས་དཀར་ཆག་ཟེར་འོ་དེ་རེད། ད་ཀོན་ཊེན་ཊི་ཟེར་དེ་འོ་དེ་ད་བཀའ་འགྱུར་ལ་སོགས་བོད་ལ་དཔེ་མི་སྲིད་ཀྱི་དཔེ་ཆ་མང་པོ་ཞེ་པོ་ཡོད་རེད་བ། འོ་ཅེ་སྐབས་དེ་དུས་སྒང་ལ་ཁྲི་སྲོང་ལྡེའུ་བཙན་དཀར་ཆག་མི་འདྲ་བ་གསུམ་བཟོ་བ་རེད་ལབ་རེད། བཀའ་འགྱུར་ལ་བསྟན་འགྱུར་ལ་སོགས་ཡིན། བཀའ་འགྱུར་བསྟན་འགྱུར་དཀར་ཆག་ཡིན་གྱི་རེད། བཀའ་འགྱུར་བསྟན་འགྱུར་དཀར་ཆག་ཡིན་གྱི་རེད། འོ་དེ་དཀར་ཆག་གསུམ་གྱི་མིང་ལ་དཀར་ཆག་གདན་དཀར་མ་གཅིག་བྱས། མཆིམས་ཕུ་མ་གཉིས་བྱས། འཕང་ཐང་མ་གསུམ། དཀར་ཆག་རིམ་པ་གསུམ་བྱུང་བ། དཀར་ཆག་མ་འདྲ་བ་གསུམ་བྱུང་བ་རེད་ལབ་རེད། ད་དེ་གཞུག་དེ་ལ་ག་རེ་ལབ་སོང་ལབ་པ་ཡིན་ན། ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་ལོ་ཙཱ་བ་ཆེ་བ་འབྲིང་བ་ཆུང་བ་ལོ་ཙཱ་བ་དགུ་བྱུང་བ་རེད། ལོ་ཙཱ་བ་ཟེར་ན་སྐད་སྒྱུར། སྐད་གཉིས་སྨྲ་བ། ལོ་ཙཱ་བ་ཟེར་ན་སྔས་མ་སྐད་ལོ་ཙཱ་བ་ཟེར་དུས་སྐད་སྒྱུར་བ། སྐད་སྒྱུར་མཁན། རྒྱ་གར་སྐད་ནས་བོད་སྐད་ལ་སྒྱུར་མཁན། སཾ་སྐྲྀཏ་སྐད་ནས་བོད་སྐད་ལ་སྒྱུར་མཁན་ནི་ལོ་ཙཱ་བ་ཟེར་ལབ་དགོས་རེད་བ། སཾ་སྐྲྀཏ་སྐད་ནས་བོད་སྐད་ལ་སྒྱུར་མཁན་དེ་ཚོ་ལོ་ཙཱ་བ། ཊ་རན་སི་ལེ་ཊར་ཟེར་ཏེ་སྐད་གཉིས་སྨྲ་བ། ལོ་ཙཱ་བ་དཔེ་མི་སྲིད་མཁས་པ་བྱས་ཙང་ལོ་ཙཱ་བ། ལོ་ཙཱ་བ་ག་རེ་བྱས་སོང་། ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ལ་སོགས་པ་ལོ་ཙཱ་བ་འདི་བྱུང་བ། ལོ་ཙཱ་བ་དགུ་བྱུང་བ་རེད་ཟེར་ལ། ལོ་ཙཱ་བ་ཆེ་བ། ལོ་ཙཱ་བ་འབྲིང་བ། ལོ་ཙཱ་བ་ག་ས་ལོ་ཙཱ་བ། ལོ་ཙཱ་བ་ཆེ་བ་བྱས། ལོ་ཙཱ་བ་འབྲིང་བྱས། འབྲིང་ཆེ་གསུམ། ཆེན་པོ་གསུམ་བྱས། འབྲིང་གསུམ་བྱས། ཆུང་གསུམ། ལོ་ཙཱ་བ་མི་འདྲ་བ་དགུ་བྱུང་བ་རེད་ཟེར། ཧ་དོན་ཧ་མ་གོ། ད་དེ་གཞུག་དེ་ལ་ཁ་སང་ང་ཚོ་ཕ་གི་ནང་ལ་བོད་དུ་རིག་གནས་དར་ཚུལ་དང་པོའི་སྐབས་ལ་མཛངས་པའི་མི་བདུན་གྱི་ནང་ནས་ལྔ་པ་བར་དུ་ཕྱིན་པ་རེད། ད་དེ་རིང་འདིའི་ནང་ལ་དྲུག་པ་རེད། བོད་དུ་རིག་གནས་དར་ཚུལ་གཉིས་པའི་ནང་ལ་མཛངས་པའི་མི་བདུན་གྱི་ནང་ནས་དྲུག་པ་བདུན་པ་གཉིས་དེ་ཡོད་རེད། ད་མཛངས་པའི་མི་བདུན་གྱི་ནང་ནས་དྲུག་པ་བདུན་པ་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་བྱུང་ཡིན་པ་རེད། ད་ཁྲི་སྲོང་ལྡེའུ་བཙན་སྐབས་ལ་མཛངས་པའི་མི་བདུན་གྱི། མཛངས་མི་བདུན་གྱི་དྲུག་པ། མཛངས་མི་བདུན་གྱི་དྲུག་པ་འགོས་ཁྲི་སྲོང་ཡབ་ལགས་ཟེར་འདུག་མཛངས་མི་བདུན་གྱི་དྲུག་པ་འགོས། མོ་ག་ན་རོ་འགོས་ཟེར། འགོས་ཁྲི་སྲོང་ཡབ་ལགས། མཛངས་མི་མི་བདུན་གྱི་ནང་ནས་དྲུག་པ་ཟེར་ན་འགོས་ཁྲི་བཟང་ཡབ་ལགས་རེད་ལབ། ཁོས་ཀྱི་མཛངས་པའི་ལས་ཀ་ག་རེ་བྱས་རེད། སྔར་འཇལ་བྱེད་གསོད་ཐང་གཏོང་ཐང་དུ་བཅས་པ་མེད་པ་ལ་ཁྲིམས་སུ་བཅས་ནས་ཁྲིམས་ཡིག་ཆེན་པོ་བཟོས་པས་བློན་པོ་ཕྱི་མ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་། གསོད་ཐང་དང་གསོད་ཐང་དང་གཏོང་ཐང་ཟེར་ཚིག་གོ་དགོས་རེད་ད། གསོད་ཐང་ཟེར་ང་ཚོ་མ་སོང་ན་འདི་ཟེར་གི་འདུག་དཔེར་ན་མི་གཅིག་གིས་ཁྲིམས་འགལ་བྱས་ནས་མི་བསད་སོང་ན། མི་བསད་སོང་ན་མི་དེ་གི་མི་བསད་མཁན་དེ་ལ་ཉེས་པ་བཏང་གི་ཡོད་རེད། པེ་ཤག་སྒྲུབ་ཀྱི་ཡོད་ན་རེད། ག་སྒྲུབ་འོ་དེ་ལ་གསོད་ཐང་ཟེར་ལ་རེད། ང་ཚོ་མི་གཅིག་གི་མ་ད་མ་འདི་མ་ད་སོ་དེ་གོང་དེ་མ་ད་གོ་ས་ནར་སོ་ས་མི་གཉིས་རྒྱབ་འདྲེ་ཤོར་སོང་ན། མི་གཉིས་རྒྱབ་འདྲེ་སོང་ན་མི་གཅིག་གིས་མི་གཅིག་དེ་ལ་ཤི་མ་ཤི་སོང་ན་གང་ཅི། རྨས་སྐྱོན་ཞེ་པོ་ཆེ་པོ་བཟོས་སོང་ན། རྨས་སྐྱོན་ཆེན་པོ་ཞེ་པོ་བཟོས་སོང་ན། དེའི་སྨན་བཅོས་བྱེད་ཡག་གི་ཆེད་དུ་པེ་ཤག་ལ་སོགས་པ་སྤྲད་དེ་ལ་གསོད་ཐང་ཟེར་ལབ་རེད། གསོད་ཐང་ཟེར། གསོད་ཐང་ཟེར་ལབ་འདུག་དེ་མི་གཅིག་གིས་མི་གཉིས་རྒྱབ་འདྲེ་ཤོར། མི་གཉིས་རྒྱབ་འདྲེ་ཤོར་ནས་མི་གཅིག་གིས་གྲི་ལ་སོགས་པ་བཙུགས་ནས་མ་བསད་དགོས་དཔེ་མི་སྲིད་ཀྱི་རྨ་སྐྱོན་ཆེན་པོ་བཟོས་ཡོད་པ་ཡིན་ན། མི་ཕ་གི་གྲི་བཙུགས་མཁན་དེ་གིས་ཕ་གི་རྨ་བཟོ་ཤེས་མཁན་དེ་ལ་དེའི་གི་སྨན་བཅོས་ཆེད་དུ་པེ་ཤག་སྤྲད་པ་དེ་གསོད་ཐང་ཟེར་ལབ། གཏོང་ཐང་ཟེར། འོ་རོ་གཏོང་ཕོག་ཡོང་ཟེར་གི་འདུག་མི། ཨོ་མི་བསད་ན་རོ་གཏོང་ཕོག་ཡོང་ད་ཟེར་བའི་སྒང་ལ་མི་གཅིག་བསད་སོང་ན་ཕར་ཕྱོགས་མི་ག་ས་ཉེས་པ་བཏང་ནས་ཁྱོད་རང་ཕར་ཕྱོགས་ནང་མི་དེ་ག་ཤུལ་དུ་ལུས་གི་ནང་མི་དེ་ཚོ་ལ་ཁྱེད་རང་འབུམ་5་སྤྲད་དགོས་རེད་ཟེར་འདི་འདྲ་སྤྲད་དགོས་དེ་འདྲ་ཡོད་རེད་བ། སྤྲད་དགོས་འདུག་གི་འདུག་འོ་དེ་ལ་གཏོང་ཐང་ཟེར་ལབ་འདུག་གསོད་ཐང་དང་གཏོང་ཐང་ཟེར་འདུག་གསོད་ཐང་དང་གཏོང་ཐང་དུ་མི་སྔས་མ་རྒྱལ་པོ་ཁྲི་ཁ་འདི། དེ་ཡང་ཁྲི་སྲོང་ལྡེའུ་བཙན་གྱི་སྔོན་ལ། ཁྲི་སྲོང་ལྡེའུ་བཙན་གྱི་སྔོན་ལ། མཛངས་པའི་མི་བདུན། མཛངས་པའི་མི་བདུན་གྱི་ནང་ནས་དྲུག་པ་མ་ཕེབས་པའི་སྔོན་ལ་མི་གཅིག་གིས་མི་གཉིས་རྒྱབ་འདྲེ་ཤོར་ནས་མི་གཅིག་ལ་རྨས་སྐྱོན་བཟོས་པ་ཡིན་ན་དེ་ལ་ཉེས་པ་ཟེར་གཏན་འབེབས་ཡོད་མ་རེད་ལབ་རེད། མི་གཅིག་གིས་མི་གཅིག་བསད་པ་ཡིན་ན་ཡང་དེ་ལ་ཡང་ཉེས་པ་གཏན་འབེབས་ཡོད་མ། ཡིན་ན་ཡང་བྱས་ཙང་དེ་མི་མཛངས་མི་བདུན་གྱི་དྲུག་པ། འགོས་ཁྲི་སྲོང་ཡབ་ལགས་ཀྱིས་ག་རེ་བྱས་ཟེར་བ་ཡིན་ན། འོ་མི་གཅིག་གིས་མི་གཉིས་རྒྱབ་འདྲེ་ཤོར་ནས་རྨས་སྐྱོན་བཟོས་སོང་ན། རྨས་སྐྱོན་བཟོ་མཁན་དེ་གིས་ཕ་གི་རྨས་སྐྱོན་ཕོག་མཁན་དེ་ལ་སྨན་བཅོས་བྱེད་ཡག་གི་པེ་ཤག་འདི་སྤྲད་དགོས་ཀྱི་ཡོད་ད། ད་མི་གཅིག་གིས་མི་བསད་སོང་ན། མི་གསོད་མཁན་དེ་ལ་ཉེས་པ་བཏང་ནས་ཁྱེད་རང་མི་བསད་པ་རེད། དེའི་ཉེས་པ་ནང་མི་དེ་ཚོ་ལ་ཁྱེད་རང་སྒོར་འབུམ་5་སྤྲད་དགོས་ཟེར། འོ་དེ་སུ་ཐོང་ཐང་དུ་སྔས་མ་དེ་འདྲ་མེད་པ་ལ་ཁྲིམས་མེད་པ་བཅས་པ་མེད་ཁྲིམས་མེད་པ་ལ་ཁྲིམས་སུ་བཅས་ནས་ཁྲིམས་བཟོས་ནས། ཁྲིམས་བཟོས་ནས་ཁྲིམས་ཡིག་ཆེན་པོ་བཟོ། དེ་དཔེ་མི་སྲིད་ཀྱི་ཁྲིམས་ནང་ནས་འདྲ་ཁྲིམས་རྩ་ཆེན་པོ་བཟོས་ནས་གལ་ཆེན་པོ་བཟོས་ནས་བློན་པོ་ཕྱི་མ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཟེར་བ་ལག་ལེན་བསྟར་ཆོག་ཆོག་ཡོད་རེད་བ། མི་གཉིས་རྒྱབ་འདྲེ་ཤོར་ནས་རྨས་སྐྱོན་བཟོས་སོང་ན་ཕར་ཚུར་རྨས་སྐྱོན་བཟོ་མཁན་དེ་གིས་རྨས་སྐྱོན་ཕར་སྨན་བཅོས་བྱེད་ཡག་གི་ཆེད་དུ་སྒོར་མོ་འབུམ་1་སྤྲད་དགོས་ཡོད་ད། མི་གཅིག་གིས་མི་གཅིག་བསད་སོང་ན་ཤུལ་ལུས་ནང་མི་དེ་ཚོ་ལ་སེམས་གསོ་བཏང་ཡག་བྱེད་ཡག་ཆེད་དུ་གུན་གསབ་ཀྱི་ཆེད་དུ་འབུམ་5་སྤྲད་དགོས་ཡོད་ད། སོ་དེ་འདྲའི་གསོད་ཐང་དང་། གསོད་ཐང་དང་ནད་གསོ་ཡག་ཆེད་དུ་གཏོང་ཐང་ཟེར་ནས་བསད་ནས་བཅས་པ་ལ། བཅས་པ་མེད་པ་ལ་ཁྲིམས་སུ་བཅས་ནས་ཁྲིམས་བཟོས་ནས་ཁྲིམས་ཡིག་ཆེན་པོ་བཟོས་ནས་བློན་པོ་ཕྱི་མ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཟེར་འདུག་ད་མདོར་བསྡུ་བ་ཡིན་ན་མཛངས་མི་བདུན་མི་དུ་ཁྲི་སྲོང་ལྡེའུ་བཙན་སྐབས་ནས་བྱུང་བའི་མཛངས་མི་མི་བདུན་གྱི་ནང་ནས་དྲུག་པའི་གི་སྔས་མ་མི་གཉིས་རྒྱབ་འདྲེ་ཤོར་བ་ཡིན་ན། རྨས་སྐྱོན་བཟོས་སོང་ན་དེ་ལ་རྨས་སྐྱོན་བཟོ་མཁན་དེ་ལ་ཉེས་པ་གཏན་འབེབས་ཡོད་མ། དེ་ཉེས་པ་གཏན་འབེབས་བྱས་བཟོས་པ་རེད་ལབ་རེད། སྔས་མ་མི་གཅིག་གིས་མི་གཅིག་བསད་སོང་ན་གསོད་མཁན་དེ་ལ་ཕ་གི་ཤུལ་ལུས་ནང་མི་དེ་ཚོ་ལ་སེམས་གསོ་ལ་སོགས་པ་དང་གུན་གསབ་ཆེད་དུ་ཁྲིམས་ག་དེ་ཁྲིམས་ཡིག་དེ་ག་ཉེས་པ་དེ་འདྲ་གཏན་འབེབས་ཡོད་དེ་ཉེས་པ་བཟོ་བ་རེད་ཟེར། དེ་བྱུང་ཚུལ་དེ་ལ་བརྟེན་ནས་བློན་པོ་ཕྱི་མ་རྣམས་ལ་དཔེ་མི་སྲིད་ཕན་པ་བྱུང་བ་རེད་ལ། ད་དེ་ཤུགས་དེ་ལ་10་པ་དེ་ག་མཛངས་པའི་མི་བདུན་པ། མཛངས་མི་བདུན་པ། རྒྱལ་ས་གཉེར་སྟག་བཙན་གདོང་གཟིགས། གཉེར་སྟག་བཙན་གདོང་གཟིགས། གཉེར་སྟག་བཙན་གདོང་གཟིགས་རེད་ལ། མཛངས་པའི་མི་བདུན་གྱི་ནང་ནས་བདུན་པ་དེ་སུ་ཟེར་ལབ་པ་ཡིན་ན་གཉེར་སྟག་བཙན་གདོང་གཟིགས་རེད་ལ། ཁོས་མཛངས་པའི་ལས་ཀ་ག་རེ་བྱས་རེད། མཛངས་པའི་ལས། ཁྱིམ་རེ་ལ། ཁྱིམ་མི་དེ་བུད་མེད་ནང་ཚང་རེ་ལ་རྟ་བྱས། གླང་ཟེར་ན་བ་ལང་བྱས། མཛོ་ཟེར་ན་གཡག་དང་བ་ལང་འདྲེས་སོང་ན་མཛོ་བྱས། མཛོ་བྱས་གཡག་སོགས་དགོས་ཟེར་འདུག་དེ་ག་ཟེར་འདི་མཛངས་མི་མི་བདུན་གྱི་བདུན་པ། གཉེར་སྟག་བཙན་གདོང་གཟིགས་ག་རེ་བྱས་པ་རེད། འོ་མི་རྟ་མེད་ཡོང་དུས་ལ་རྟ་སྤྲད། བ་ལང་མེད་ཡོང་དུས་ལ་བ་ལང་སྤྲད། མཛོ་མེད་ཡོང་ལ་མཛོ་སྤྲད། གཡག་མེད་གཡག་སྤྲད་ནས་འོ་གི་ཀ་འདོ་དགོས་བགོ་བཤའ་བརྒྱབ་ནས་སྤྲད་པ་རེད་ཟེར་ལ། བགོ་བཤའ་བརྒྱབ་ནས་ད་རེད་བ། ང་ཚོ་དབུལ་ཕྱུག་སྙོམས་ནས་གང་ཅི་ཁ་ཤས་ཕྱུག་པོ་ཡིན་ན་དཔེ་མི་སྲིད་ཕྱུག་པོ། སྤྲང་པོ་ཡིན་ན་སྤྲང་པོ་མེད་པ་བྱས་ཏེ་རྟ་མེད་པ་ལ་རྟ། བ་ལང་མེད་པ་ལ་བ་ལང་། མཛོ་མེད་པ་ལ་མཛོ། གཡག་མེད་པ་གཡག་སོགས་པ་བགོ་བཤའ་བརྒྱབ་ནས་སྤྲད་པ་རེད་ལ། ད་གཅིག་གཉིས་པ་ག་རེ་བྱས་རེད། རྩྭ་སྔོན་དགུན་དུས་སུ་སྐམ་པ་སོགས་ཀྱི་ལག་རྗེས་བཞག་ཟེར། དེ་ན་དགུན་ཁ། དབྱར་ཁའི་རྩྭ་སྔོན་པོ་དེ་དགུན་ཁ་ཆེད་དུ་སྐམ་ནས་བཞག་ནས། དགུན་ཁ་ལ་རྩྭ་དཔེ་མི་དཀོན་པོ་ཡོད། གངས་ཀྱིས་སྐམ་འགྲོ་གི་རེད། རྩྭ་ཚང་མ་སྐམ་འགྲོ་གི་རེད། གངས་ཆེན་པོ་རྒྱག་སོང་ན་རྩྭ་གང་ཡོད་པ་དེ་གངས་ཀྱི་འོག་ལ་མཐོང་མེད་པ་ཆགས་འགྲོ། གངས་ཀྱི་འོག་ལ་གངས་ཀྱིས་མནན་བཞག་གི་ཡོད་རེད་བ། གངས་ཀྱིས་བཙིར་བཞག་གི་ཡོད་རེད། གངས་ཀྱིས་མ་སོང་ན་མཐོང་ཡ་མེད་པ་ཆགས། བྱས་ཙང་སྐབས་དེ་དུས་ག་རེ་བྱས་རེད། གཉེར་སྟག་གཟིག་གདོང་གཟིག་གི་གདོང་གཟིག་ག་རེ་བྱས་ལས་ཀ་ག་རེ་བྱས་སོང་ལབ་པ་ཡིན་ན། རྩྭ་སྔོན་པོ་དབྱར་ཁའི་ཁོ་རྩྭ་སྔོན་པོ་དེ་རུག་རུག་བཟོ། རུག་རུག་བཟོ་ནས་སྐམ་ནས་བཞག་ནས་དགུན་ཁའི་དུས་སུ་བ་ཕྱུགས་སེམས་ཅན་ལ་སྒོ་ཕྱུགས་སེམས་ཅན་ལ་བ་ཕྱུགས་སེམས་མ་དག་སྒོ་ཕྱུགས་སེམས་ཅན་ལ་བེད་སྤྱོད་བྱེད་ཡག་གི་ཆེད་དུ་འོ་དེ་འདྲ་བཟོ་བ་རེད། ལག་པོ་འདུག་མཛངས་མི་མི་བདུན་གྱི་ནང་ནས་དྲུག་པ་དང་བདུན་པ་གཉིས་ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་འདུག་ མཛངས་མི་མི་བདུན་གྱི་དྲུག་དྲུག་པའི་སྟེང་ཡང་བསྐྱར་ཡང་བསྐྱར་བཤད་མི་དགོས། བདུན་པའི་སྟེང་ག་རེ་བྱས་ཟེར་ལབ་པ་ཡིན་ན། ཁོ་རང་གིས་བང་མི་གི་བུད་མེད་རེ་རེ་མི་མི་ཚང་མ་ལ་རྟ་མེད་པ་རྟ་མེད་པ་རྟ་སྤྲད། བ་ལང་མེད་པ་བ་ལང་སྤྲད། མཛོ་མེད་པ་གཡག་མེད་གཡག་སྤྲད། བྱས་ཙང་དེ་དེ་ག་ས་སྒོ་ཕྱུགས་སེམས་ཅན་དེ་ཚོ་གིས་དགུན་གྱི་དུས་སུ་རྩྭ་དཀོན་པོ་ཡོད་པ་ལ་བརྟེན་ནས་དབྱར་ཁ་རྩྭ་དཀོན་པོ་རུག་རུག་བཟོས་ནས་སྐམ་ནས་བཞག་ནས་དགུན་གྱི་དུས་སུ་བེད་སྤྱོད་བྱས་དེ་འདྲ་བཟོ་བ་རེད་ཟེར་བ་རེད། འོ་དེ་མཛངས་པའི་མི་བདུན་གྱི་ནང་ནས། མཛངས་པའི་མི་བདུན་གྱི་ནང་ནས་ག་རེ་ཟེར་ལབ་པ་རེད། དྲུག་པ་དང་བདུན་པ་གཉིས་དེ་དྲུག་པ་དང་བདུན་པ་གཉིས་ཀྱི་ག་ས་འདི་མཛད་རིམ་དེ་ཕལ་ཆེར་ཕལ་ཆེར་དེ་འདྲ་ཅིག་ཚར་བ་རེད། ད་དེ་གཞུག་དེ་ལ་ག་བ་ག་རེ་ཟེར་ལབ་པ་ཡིན་ན། སད་ན་ལེགས་མཇིང་ཡོན་ཟེར་གྱི། སད་ན་ལེགས་མཇིང་ཡོན་ཟེར་གྱི་ང་ཚོ་རྒྱ་བོད་ཀྱི་ག་བ་དེ། སད་ན་ལེགས་སད་ན་ལེགས་མཇིང་ཡོན་ཟེར་གྱི་རྒྱལ་པོ་གཅིག་གི་མཚན་རེད། ཁོ་རང་གི་མཛད་རྗེས་ག་རེ་བྱས་ཟེར་ལབ་པ་ཡིན་ན་གཡུ་ཐོག་པ་ལ་བཀུར་བཟོ་ཆེན་པོ་ཞུ། གཡུ་ཐོག་ཡོན་ཏན་མགོན་པོ་ལ་ད་ཁྲི་སྲོང་ལྡེའུ་བཙན་སྐབས་ལ་གཡུ་ཐོག་ཡོན་ཏན་མགོན་པོ་དཔེ་མི་སྲིད་ཆེ་མཐོང་ཡོད་བ། བྱས་ཙང་དེ་སད་ན་ལེགས་མཇིང་ཡོན་སྐབས་ལ་ཀྱང་གཡུ་ཐོག་ཡོན་ཏན་མགོན་པོ་ལ་དཔེ་མི་སྲིད་ཀྱི་བཀུར་བཟོ་ཆེན་པོ་བྱས་པ་ད་ཉན་ཡ། ད་ཁྱོད་འདི་ན་བྲིས་ཡོད་མ་ངས་བཤད་ཀྱི་ཡིན་ད། གཡུ་ཐོག་ཡོན་ཏན་མགོན་པོ་ལ་ཁྲིམས་འགལ་ཅིག་གི་མི་གཅིག་གི་ནག་ཉེས་བཙུགས་ནས་གང་ཅིའི་ཁྲིམས་ཁྲིམས་མ་དང་དཔེ་མི་སྲིད་ཀྱི་རྒྱང་འབུད་བཏང་བཞག་ཡིན་ས་རེད་བ། རྒྱང་འབུད་བཏང་དུས་སྒང་ལ་སུས་སད་ན་ལེགས་མཇིང་ཡོན་གྱིས་ཁོ་རང་རྒྱལ་པོ་ཆགས་པའི་སྐབས་ལ་ཡང་བསྐྱར་གཡུ་ཐོག་ཡོན་ཏན་མགོན་པོ་ཕ་ག་ས་ཡུལ་མཐའ་སྤྲོད་གོང་མ་ས་ཡུལ་མཐའ་ནས་ཕུད་བཞག་ཡིན་ས་བ། རྒྱལ་པོ་ཁ་ཤས་འོ་དེ་ཕུད་ཡར་ལ་གདན་འདྲེན་ཞུས་ནས་མདོར་བསྡུ་བ་ན་གཡུ་ཐོག་ཡོན་ཏན་མགོན་པོ་ལ་སད་ན་ལེགས་མཇིང་ཡོན་དཔེ་མི་སྲིད་ཀྱི་གུས་བཀུར་ཆེན་པོ་ཞུ་བ་རེད་ལབ། བྱས་ཙང་ང་ཚོ་བོད་ཀྱི་རྩིས་ནག་རྩིས་དང་གཅིག་བྱས་འབྲས་རྩིས་དང་གཉིས་བྱས། སྐར་རྩིས་གསུམ་དེ་ཡང་རྒྱལ་པོ་སད་ན་ལེགས་མཇིང་ཡོན་སྐབས་ལ་བྱུང་བ་རེད། ནག་རྩིས་ཟེར་དུས་ག་ལ་རྩིས་ང་ཚོ་མ་སོན་ཚེས་གྲངས་བཟང་ལ་ལྟ་ཡ། འབྲས་རྩིས་ཟེར་དུས་ག་ལ་ང་ཚོ་ཚེས་གྲངས་བཟང་ཡ་ལྟ་ཡ་དེ་རེད། ད་ནག་རྩིས་ངས་ཏན་ཏན་ཧ་གོ་མ་སོང་། འབྲས་རྩིས་ནང་ལ་ང་ཚོ་དཔེར་ན་དེ་རིང་ང་ཚོ་ལས་ཀ་ཡག་པོ་བརྩི་བ་ནི་ཚེས་བཟང་ལུགས་ལྟ་ཡ་བྱེད་འོ་ར། སྐར་རྩིས་ཟེར་ན་རྩིས་རྒྱག་དེ་རེད། ང་ཚོ་དཔེར་ན་ལོ་གཅིག་གི་ནང་ལ་ཆར་པ་བབས་ས་རེད་མ་རེད་འདི་བ་ལ་དཔེར་ན་ང་ཚོ་སྐབས་རེ་སྐབས་རེ། བོད་ཟླ་ག་ས་འདི་འདུག་བ། ག་ས་བོད་ཟླ་ཁ་ཤས་ལ་བོད་ཟླ་གཉིས་པ་དེ་གཉིས་ཉིས་བརྩེགས་དེ་འདྲ་ཡོང་འདུག་མདོར་བསྡུ་བས་ན་རྒྱུ་སྐར་21་དང་གཟའ་བདུན་གྱི་འགྲོ་སྟངས་དེ་ནི་རྩིས་རྒྱག་གི་ཡོད་རེད། དེ་སྐར་རྩིས་ཟེར་ལབ་རེད། མདོར་བསྡུ་བས་ན་ནག་རྩིས་དང་གཅིག་བྱས་འབྲས་རྩིས་དང་གཉིས་བྱས་སྐར་རྩིས་གསུམ་ཡང་སད་ན་ལེགས་མཇིང་ཡོན་སྐབས་ལ་བྱུང་བ་རེད་ཟེར་ལབ་རེད། སད་ན་ལེགས་མཇིང་ཡོན་སྐབས་ལ་བྱུང་བ་རེད་ཟེར་ལབ་རེད། ད་དེ་གཞུག་འདི་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། དེ་ནས་ཕ་གི་ནང་ལ་ག་ས་འདི་དེ། ཀ་ཁ་ག་ད་དེ་གཞུག་འདི་ལ་འདི་འདུག་ག་ས་རལ་པ་ཅན། ཁྲི་རལ་པ་ཅན། ཁྲི་རལ་པ་ཅན། རྒྱལ་པོ་ཁྲི་རལ་པ་ཅན་ཟེར་དེ་ཡང་དཔེ་མི་སྲིད་ཀྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ནང་ནས་ཁྲི་རལ་པ་ཅན་དཔེ་མི་སྲིད་ཀྱི་ང་ཚོ་མ་སོང་ན་བྱས་རྗེས་ཅན་ཞེ་པོ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེའུ་བཙན་ཁྲི་རལ་པ་ཅན་ཡིན་པ། སྲོང་བཙན་སྒམ་པོ་ཁྲི་སྲོང་ལྡེའུ་བཙན་ཁྲི་རལ་པ་ཅན། སྲོང་བཙན་སྒམ་པོ་བྱས་ཁྲི་སྲོང་ལྡེའུ་ཁྲི་རལ་པ་ཅན་ཡིན་པ་རེད། རལ་པ་ཅན། རལ་པ་ཅན་ཁོ་རང་སྐབས་ལ་དགེ་འདུན་པ་ལ་བསྙེན་བཀུར་ཞུ་ཟེར། དགེ་འདུན་པ་ལ་དཔེ་མེད་བསྙེན་བཀུར་ཆེན་པོ་ཞུས་ཡོད་རེད་ཟེར་བ། ཁྲི་རལ་པ་ཅན་ཁོ་རང་ད་ངག་ཐོག་ལ་ཉན་ཨ། ཁྲི་རལ་པ་ཅན་ཁོ་རང་དགེ་འདུན་པ་ལ་དཔེ་མེད་བསྙེན་བཀུར་ཆེན་པོ་ག་རེ་ཞུས་ཡོད། ཁོ་རང་སྐབས་དེ་དུས་སྒང་ལ་ཡུལ་གྱི་ནང་ནས་རྒྱལ་པོ་དཔེ་མེད་ཆེ་ཤོས་རེད་དེ། ཡིན་ན་ཡང་དགེ་འདུན་པ་དེ་ཚོ་ལ་དཔེ་མི་སྲིད་ཀྱི་གུས་ཞབས་བྱས་ནས། རས་ཆུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་ཅན་གྱི་སྡེ་གཉིས་ཡོད་རེད། རས་ཆུང་ངུར་སྨྲིག་གི་སྡེ་ཟེར་བ་ག་ན་བཟའ་སེར་པོ་བསྣམས་མཁན་མདོ་ཕྱོགས་ཀྱི་སློབ་སྦྱོང་བྱེད་མཁན། ག་ས། གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་བའི་སྐབས་ལ་འདི་ཤམ་ཐབས་དཀར་པོ་བསྣམས་མཁན་དབུ་སྐྲ་བཞར་དེ་ཡིན། སེར་པོ་འདུག་བ། གོས་དཀར་ཟེར་འདུག་གང་ལ་ད་གོང་མ་རིན་པོ་ཆེ་སྐྱབས་ཆེ། གོང་མ་རིན་པོ་ཆེ་དེང་སང་ང་རང་མཇལ་ཡག་འདུག་བ། ཤམ་ཐབས་དཀར་པོ་བསྣམས་མཁན་འདུག་བ། དབུ་སྐྲ་བཞར་འདུག་བ། གོས་དཀར་ལྕང་ལོ་ཅན་གྱི་སྡེ་སྔགས་ཉམས་ལེན་བྱེད་མཁན། སྔགས་ཉམས་ལེན་བྱེད་མཁན། མདོ་དང་སྔགས་གཉིས་ཡོད་པའི་ནང་ནས་སྔགས་ཉམས་ལེན་བྱེད་མཁན་ད་ལྟ་དགེ་འདུན་ན་བཟའ་སེར་པོ་བསྣམས་མཁན་དེ་བྱེད། མདོ་ཉམས་ལེན་བྱེད་མཁན། སྔགས་ཉམས་ལེན་བྱེད་མཁན་དཔེར་ན་གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་ན་གོས་ཤམ་ཐབས་དཀར་པོ་བསྣམས་མཁན་དབུ་སྐྲ་ཡོད་མཁན་ལྕང་ལོ་ཅན་ཟེར་འོ་དེ་རེད། བྱས་ཙང་། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ཁོ་ཁྲི་རལ་པ་ཅན་ཁོ་རང་དཔེ་མི་སྲིད་ཀྱི། ཁྲི་རལ་པ་ཅན་ཁོ་རང་། འདི་ག་རེ་མགོ། ཁྲི་རལ་པ་ཅན་ཁོ་རང་ཧང་སང་ཡག་གི་འདི་རེད་དེ་ཡིན་ན་ཡང་། ག་ས་འདི། སྒང་འདི་ལ་གཅིག་ཆད་ཤག་ད་ང་ཚོས་ཞལ་ཞུ་འགྲིག་འདུག་ཁྱད་པར་གང་མི་འདུག་ཁྲི་རལ་པ་ཅན་ཁོ་རང་དཔེ་མི་སྲིད་ཀྱི་འདི་རེད་དེ་ག་རེ་མགོ། ཁྲི་རལ་པ་ཅན་ཁོ་རང་། ག་རེ་མགོ་འདི་ག་ས་འདི། མཛད་རྗེས་ཆེན་པོ་ཞེ་པོ་ཅིག་མཛད་རྗེས་ཅན་ཞེ་པོ་ཅིག་མཛད་རྗེས་ཅན་ཡིན་པ་གང་ཡིན་པ་དེ་ག་རེ་ཟེར་ལབ་པ་ཡིན་ན་ཁོ་རང་གིས་དགེ་འདུན་པ་ལ་དམིགས་བསལ་དགེ་འདུན་པ་ལ་བསྙེན་བཀུར་ཞལ་འདེབས་ཞེ་པོ་ཞུས་ཡོད་རེད་ཟེར་ལབ་རེད། དགེ་འདུན་པ་ལ་དཔེ་མི་སྲིད་ཀྱི་བསྙེན་བཀུར། དགེ་འདུན་པ་ལ་བསྙེན་བཀུར་དཔེ་མི་སྲིད་ཀྱི་ཆེན་པོ་གནང་ཡོད་རེད་ཟེར་ལབ་རེད། དགེ་འདུན་པ་ལ་བསྙེན་བཀུར་ཆེན་པོ་ག་འདྲས་གནང་ཡོད་ཟེར་ལབ་པ་ཡིན་ན། དགེ་འདུན་པ་རེད་ད་ནང་ལ་ཡིན་པ། རས་ཆུང་ངུར་སྨྲིག་གི་སྡེ་དུ་ལ་ན་བཟའ་སེར་པོ་བསྣམས་མཁན་གོས་དཀར་ལྕང་ལོ་ཅན་སྔགས་ཀྱི་ཉམས་ལེན་བྱེད་མཁན་ཁོ་རང་གི་དབུ་སྐྲ་ལ། ཁ་བཏགས་རིང་པོ་གཉིས་ཁ་བཏགས་ལ་སོགས་པ་དར་དར་ཡུག་རིང་པོ་གཉིས་པོ་དང་དེ་ཡི་ག་ས་དེ་དར་ཡུག་དཔེ་མི་སྲིད་ཀྱི་ཁ་བཏགས་ལ་སོགས་པ་རིང་པོ་ཀྱང་དེ་ཁོ་རང་དབུ་སྐྲ་རེ་རེར་བཏགས། དབུ་སྐྲ་རེ་རེར་བཏགས་ལ་བཏང་ན་དེའི་གདན་ནང་བཞིན་བཏིང་། གཅིག་གི་སྒང་ལ་ག་རེ་ཟེར་ལབ་པ་ན་ན་བཟའ་སེར་པོ་བསྣམས་མཁན་རས་ཆུང་ངུར་སྨྲིག་གི་སྡེ་བཞུགས་དུ་བཅུག་གཅིག་གི་སྒང་ལ་གོས་དཀར་ལྕང་ལོ་ཅན་གྱི་སྡེ་བཞུགས་ནས་དགེ་འདུན་པ་དེ་ཚོ་ལ་དཔེ་མི་སྲིད་ཀྱི་གུས་ཞབས་བྱས་པ་རེད་ལབ་རེད་བ། ཁོ་རང་གི་དབུ་སྐྲ་ལ་དར་ལྕོག་དང་དར་ལྕོག་ཁ་བཏགས་ལ་སོགས་པ་བཏགས་ནས་རྟ་རིང་པོ་དེ་འདྲ་དང་རིང་པོ་བཏགས་པ་གང་ཞིག་ལ་དེའི་སྒང་དེ་གདན་ནང་བཞིན་བྱས་ནས། གཅིག་ག་གཅིག་སྒང་ལ་རས་ཆུང་ངུར་སྨྲིག་གི་སྡེ་གོ་ན་བཟའ་སེར་པོ་བསྣམས་མཁན་གཅིག་གི་གོས་དཀར་ལྕང་ལོ་ཅན་གྱི་སྡེ་ད་ལྟ་གོང་མ་རིན་པོ་ཆེ་ངས་དཔེ་ཞུ་ཡིན་པ་གོས་དཀར་ཤམ་ཐབས་དཀར་པོ་བསྣམས་འོ་དེ་སྡེ་བྱུང་ནས་དགེ་འདུན་པ་ལ་དཔེ་མི་སྲིད་ཀྱི་ཆེ་མཐོང་ཞེ་པོ་གནང་བ་རེད་ལ་མ་ཟད་པའི་དགེ་འདུན་པ་རེ་རེ་ལ་ དགེ་འདུན་པ་རེ་རེ་ལ་འཚོ་བ་འཇལ་མཁན། འཚོ་བ་འཇལ་ས་འདི་ཞལ་ལག་དང་མདོར་བསྡུ་བ་ན་ཞལ་ལག་དང་ན་བཟའ་ལ་སོགས་པ་མཐུན་རྐྱེན་འབུལ་མཁན། མཐུན་རྐྱེན་འཇལ་མཁན་རེད། སྔས་མ་བོད་ལ་དགེ་འདུན་པ་དེ་ཚོ་ལ་ཡོང་ཁུངས་བཅད་ཡོད་མ་རེད་བ། བྱས་ཙང་དགེ་འདུན་པ་དེ་ཚོ་ལ་མི་ཁྱིམ་བདུན་དེ་ནང་མི་བདུན་བདུན། ནང་མི་བདུན་དེ་དགེ་འདུན་པ་དེ་ཚོ་ལ་སྔ་མ་སོགས་རོགས་པ་བྱེད་མཁན། འཚོ་བ་འཇལ་མཁན། ཟ་ཡག་དང་ན་བཟའ་མནབ་ཡག་དང་ཞལ་ལག་བཞེས་ལ་སོགས་པ་མཐུན་རྐྱེན་སྒྲུབ་མཁན། མཐུན་རྐྱེན་སྒྲུབ་མཁན། ག་ས་ནས་དགེ་འདུན་དང་བོད་ག་ས་ནས། བང་མའི་བུད་མེད་ཀྱི་ནང་མི་བདུན་བདུན་དགེ་འདུན་པ་རེ་རེ་ལ་ཕུལ་བ་རེད་ལ། ནང་མི་བདུན་བདུན་དགེ་འདུན་པ་རེ་རེ་ལ་སྔ་མ་སོང་ན་མི་དུ་མ་སོང་ན་རོགས་པ་གནང་མཁན། རོགས་ཞལ་ཡག་དང་ཞལ་ལག་ལ་སོགས་པ་དང་ན་བཟའ་ལ་སོགས་པ་དང་མདོར་བསྡུ་བ་མཐུན་རྐྱེན་འཇལ་མཁན། མཐུན་རྐྱེན་སྒྲུབ་མཁན། ནང་མི་བདུན་བདུན་ག་ས་ཁྲི་སྲོང་ལྡེའུ་བཙན་ག་ས་ཁྲི་རལ་པ་ཅན་གྱིས་ཕུལ་བ་རེད་ལབ་རེད། ཧ་གོ་སོང་མ་སོང་། དང་པོ་དགེ་འདུན་པ་ལ་དཔེ་མི་སྲིད་ཀྱི་སྔ་མ་སོང་ན་ཆེ་མཐོང་ཞེ་པོ་སྤྲད་འདུག་ཨ། དེ་ནས་དེ་ཆེ་མཐོང་སྤྲད་པ་དེ་ག་ས་ཁོ་རང་གི་དབུ་སྐྲ་ལ་དར་ལྕོག་བཏགས་ནས། སྣེ་རིང་པོ་དེའི་དར་ལྕོག་རེ་རེ་གི་སྒང་ལ་གང་གཅིག་གི་སྒང་ལ་རྭ་ཅོ་ངུར་སྨྲིག་གི་སྡེ་ཞུགས་དུ་བཅུག་གཅིག་གི་ཆ་ལ་གོས་དཀར་ལྕང་ལོ་ཅན་གྱི་སྡེ་ཞུགས་བཅུག་བྱས་ཙང་དགེ་འདུན་པ་རེ་རེ་ལ་དགེ་འདུན་པ་རེ་རེ་ལ་འཚོ་བ་འཇལ་མཁན་མཐུན་རྐྱེན་སྒྲུབ་མཁན་ནང་མི་བདུན་བདུན་ཕུལ་བ་རེད་ལབ་རེད། ད་དེའི་ནང་ནས་ཀྱང་ཁྲི་ག་ས་འདི་རལ་པ་ཅན་གྱི་ཅན་བྱས་རྗེས་ཆེ་ཤོས་ག་ས་ནི་བཀས་བཅད་རིམ་པ་གསུམ། བོ་ཀ་ས་ཀེ་བོ་ཅ་ད་བཀས་བཅད་རིམ་པ་གསུམ་མཛད་པ་རེད། བཀས་བཅད་ཟེར་ན་མ་མ་ས་ན་བཀའ་ཡི་ཐག་བཅད་ད་ཁ་བཅད་དེ་རིང་འདི་འདྲ་ཡིན་ད། དེ་རིང་འདི་འདྲ་འདི་འདྲ་ཡིན་ད་ཟེར་བཀས་ཐག་བཅད་ཅིག་བྱས་བཀས་བཅད་རིམ་པ་གསུམ་མཛད་པ་རེད་ཟེར་ལབ་འདུག་བཀས་བཅད་རིམ་པ་གསུམ་མཛད་དེ་ཟེར། བཀས་བཅད་དང་པོ་སྐད་གསར་བཅད་ཀྱི་བཀས་བཅད། སྐད་གསར་བཅད་ཀྱི་བཀས་བཅད། སྐད་གསར་བཅད་ཟེར་ང་ཚོ་བོད་ཀྱི་སྐད་ལ། བོད་ཀྱི་སྐད་སྔས་མ། ག་ས་འདི་ཆོས་རྒྱལ་མེས་དབོན་ཁྲི་རལ་པ་ཅན་གྱི་སྔོན་ལ་བོད་ཀྱི་སྐད་མཁྲེགས་པོ་ཡོང་སྟེ་ལས་སླ་བཟོ་ནས་ད། སྐད་ལ་བོད་ཀྱི་སྐད་མཁྲེགས་པོ་བརྡ་རྙིང་པ་དེ་ཚོ་བརྡ་གསར་པ་བཟོ་མདོར་བསྡུ་བ་ཡིན་ན་བོད་ཀྱི་སྐད་གསར་བཅད་བོད་ཀྱི་སྐད་ལ་འགྱུར་བ། བོད་ཀྱི་སྐད་ལ་ལས་སླ་བཟོ་འགྱུར་བ་བཏང་ཡ་དེ་སུས་བཀའ་བཏང་བ་ཟེར་ལབ་པ་ཡིན་ན་སྐད་གསར་བཅད་ཀྱི་སྐད། སྐད་གསར་བཅད་ཀྱི་བཀས་བཅད། བཀས་བཅད་དང་པོ་བཀས་བཅད་པ་སང་བཀའ་ཡི་ཐག་བཅད་པ་འདུག་སྐད་ཀྱི་ཐག་བཅད་དང་པོ་ག་ཟེར་ན་སྐད་གསར་བཅད། བོད་ཀྱི་སྐད་ལ་ངོ་མ་ས་མ་སོང་ན་ཅིག་ད་ད་ལྟ་འདི་འདུག་དཔེར་ན་ང་ཚོ་ད་དྲག་ག་ཡི་ད་སྐྱབས་བཅོལ་གྱུར་ར་ད་གྱུར་ཟེར་ད་དྲག་དངོས་སུ་འགྲིག་མི་འདུག་ཨ། ཐོབ་ཐང་མེད་པ་མ་རེད་བ། ཡིན་ན་དེ་སྐབས་ཁྲི་སྲོང་ལྡེའུ་བཙན་སྐབས་ཁྲི་རལ་པ་ཅན་སྐབས་ལ་ད་དྲག་ང་ཚོ་བྲིས་བདེ་པོ་ཡོང་ཡག་གི་ཆེད་བྲིས་བདེ་པོ་ཡོང་ཡག་གི་ཆེད་ད་དྲག་དངོས་སུ་འགྲིག་གི་མེད་པ་བྱས་སོགས་དེ་ལ་སོགས་པ་གི་བོད་ཀྱི་སྐད་ལ་འགྱུར་བ་བཏང་བ་རེད་ལབ་རེད། དེ་གོ་བདེ་བོ་ཆེད་དུ། དེ་ནས་དེའི་ཤུགས་དེ་བཀས་བཅད་དང་པོ་དེ་བྱས། འདུལ་བ་ག་ས་འདུལ་བ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དག་གི་སྡེ་སྣོད་མ་གྱུར་ཅིག་ཟེར། འདུལ་བ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་18་ཟེར་གྱི་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་བོད་སྐད་ལ་མ་གྱུར་ཨ་ཟེར་ཐག་བཅད་པ་རེད་ལ། ད་འདུལ་བ་འདི་ཆོས་ཀྱི་འདུལ་བའི་ནང་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྨྲ་བ་དག་གི་སྡེ་སྣོད་དེ་ཚོ་བོད་སྐད་ལ་མདོ་གཞི་ཐམས་ཅད་སྡེ་པ་18་ཡོད་རེད། སྡེ་པ་18་ནང་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་མ་གྱུར་བ་དེ་འདྲ་བཀས་བཅད་བཏང་བ་རེད་ལ། གཉིས་པ་དེ་ས་གསུམ་པ་དེ་བཀས་བཅད་གསུམ་པ་དེ་གསང་སྔགས་མ་རྒྱུད་རྣམས་མ་གྱུར་ཅིག་ཅེས་བཀས་བཅད་དུ་འདུག་གསང་སྔགས་ཀྱི་ན་གསང་སྔགས་ལ་ཕ་རྒྱུད་དང་མ་རྒྱུད་གཉིས། གསང་སྔགས་ཟེར་སྔགས་རེད་སྔགས། གསང་སྔགས་ལ་ཕ་རྒྱུད་དང་མ་རྒྱུད་གཉིས་ཡོད་ས་རེད། གསང་སྔགས་མ་རྒྱུད་རྣམས་མ་གྱུར་ཅིག་ཟེར། གསང་སྔགས་ལ་ཕ་རྒྱུད་མ་རྒྱུད་གཉིས་ཡོད་པའི་ནང་ནས་མ་རྒྱུད་དེ་བོད་སྐད་ལ་མ་གྱུར་ཨ་ཟེར་བཀས་བཅད་པ་ཟེར་བཀས་ཐག་བཅད། བཀས་ཐག་གཅོད་གསུམ་བྱས་པ་རེད། བོད་ཀྱི་སྐད་ལ་བཀས་བཅད་རྒན་པོའི་གསར་བཅད་ཀྱི་བོད་ཀྱི་སྐད་ལ་འགྱུར་བ་བཏང་ཡག་གི་ཐག་བཅད་གཅིག་བྱས། གཉིས་པ་དང་འདུལ་བ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྡེ་པ་དེ་བོད་སྐད་ལ་སྡེ་པའི་སྡེ་སྣོད་དེ་བོད་སྐད་ལ་མ་གྱུར་ཟེར་ཏེ་གཉིས་བྱས། གསུམ་པ་དེ་གསང་སྔགས་ཕ་རྒྱུད་དང་མ་རྒྱུད་གཉིས་ཡོད་པའི་ནང་མ་རྒྱུད་དེ་ག་ས་མ་རྒྱུད་བོད་སྐད་ལ་མ་གྱུར་ཟེར། འོ་དེ་བཀས་བཅད་རིམ་པ་གསུམ་མཛད་པ་རེད་ཟེར་བ། འོ་དེ་ག་ས་ལབ་ན། མངའ་བདག་ཁྲི་རལ་པ་ཅན་གྱིས། མངའ་བདག་ཁྲི་རལ་པ་ཅན་གྱི་མཛད་པ་མདོར་བསྡུས་དུ་འོ་དེ་འདྲ་ལས། ད་དེ་ནི་སྒང་དེ་གཅིག་ཆད་བཞག་ཕ་གི་ནང་ལ། ཀ་དེ་ཁ་བ་དེ་ངས་ཆད་བཞག་ཁྲི་སྲོང་ལྡེའུ་བཙན་གྱི་ཁྲི་སྲོང་ལྡེའུ་བཙན་གྱི་སྲས། ཁྲི་སྲོང་ལྡེའུ་བཙན་ང་ཚོ་སྒང་དུ་འགྲོ་ཡིན་པ། འདི་རྗེས་ལ་ནོར་བྲིས་འདུག་ངས་ཁྱོད་ཏག་ཏག་བྲིས་ཡོང་གི་རེད། ཁྲི་སྲོང་ལྡེའུ་བཙན་གྱི་སྲས་མུ་ནེ་བཙན་པོ་ཟེར། ཁྲི་སྲོང་ལྡེའུ་བཙན་གྱི་སྲས་མུ་ནེ་བཙན་པོ། མུ་ནེ་བཙན་པོ་རྗེས་ལ་སུ་སླེབས་ཀྱི་ཟེར་ན་མུ་ནེ་བཙན་པོ་རྗེས་ལ་འདི་སླེབས་ཀྱི་རེད། སད་ན་ལ་འཇིགས་ཡོན་སླེབས་ཀྱི་རེད། འོ་དེ་མུ་ནེ་བཙན་པོ་གི་སྲས་ག་ས་འདི་ཁྲི་སྲོང་ལྡེའུ་བཙན་གྱི་སྲས་མུ་ནེ་བཙན་པོ། མུ་ནེ་བཙན་པོ་གིས་ག་རེ་ཕྱག་ལས་གནང་ཡོད་ཟེར་ལབ་པ་ཡིན་ན་ལྷ་ས་དང་ཁྲག་དཀྲུག་ཁྲག་དཀྲུག་གཙུག་ལག་ཁང་། ལྷ་ས་ཁྲག་དཀྲུག་གཙུག་ལག་ཁང་རེད། ལྷ་ས་ལྷ་སའི་གཙུག་ལག་ལྷ་ས་གཅིག་བྱས། དེ་ནས་ཁྲག་དཀྲུག་གཙུག་ལག་ཁང་མིང་རེད། བསམ་ཡས་རྣམས་སུ་མཆོད་པ་རྒྱ་ཆེན་པོ་བཙུགས་ས། མཆོད་པ་ཕུལ་ས། མཆོད་པ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ། མཆོད་པ་རྒྱ་ཆེན་པོ་ཟེར་ན་མཆོད་པ་བྱེད་ས་དཔེ་མི་སྲིད་རྒྱ་ཆེན་པོ། མཆོད་འབུལ་ལ་སོགས་པ་དེ་འདྲ་རྒྱ་ཆེན་པོ་བཙུགས་པ་བྱེད་ས་བཙུགས་པ་རེད་ཟེར་ལབ་པ་རེད། སྔར་བཞིན་དམ་པའི་ཆོས་སོགས་བསྒྱུར་ཅིང་སྤེལ་བར་མཛད། སྔར་ཁོ་རང་ཆོས་རྒྱལ་གོང་མ་དེ་ཚོ་གིས་བསྒྱུར་བ་ནང་བཞིན་དམ་པའི་ཆོས་མང་པོ་བོད་སྐད་ལ་བསྒྱུར་ནས་ཁྱབ་སྤེལ་བྱས་པ་རེད་ལབ་རེད། བྱས་ཙང་འབངས་ཀྱི་དབུལ་ཕྱུག་སྙོམས་པར་མཛད། འབངས་ཀྱི་དབུལ་ཕྱུག་འབངས་ཀྱི་དབུལ་ཕྱུག་སྙོམས་པར་ཟེར། དབུལ་ཕྱུག་སྙོམས་སོ། དབུལ་ཕྱུག་སྙོམས་པར། འབངས་ཀྱི་དབུལ་ཕྱུག་ ག་པ་ནི་ཕྱུག་པོ་ང་བོད་གངས་ཅན་ལྗོངས་ལ་དཔེ་མི་སྲིད་འདི་སྒང་དེ་ལ་ང་ཚོ་འདི་སྒང་དེ་ལ་འོག་ཕྱིན་སོང་། ཁ་སང་འདི་མཛངས་མི་བདུན་གྱི་ནང་ནས་མཛངས་མི་བདུན་གྱི་བདུན་པ་དེ་གི་རྟ་དང་བ་ལང་དང་མཛོ་དང་གཡག་ལ་སོགས་པ་བགོ་བཤའ་བརྒྱབ་བཏབ་པ་རེད། ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་རེད་བ། ཁྲི་སྲོང་ལྡེའུ་བཙན་གྱི་སྲས་སུ་རེད་ཟེར་ལབ་ཡ་ན་མུ་ནེ་བཙན་པོ་རེད་བ། བྱས་ཙང་མུ་ནེ་བཙན་པོ་སྐབས་ལ་ཡང་བོད་ཀྱི་འབངས་ཀྱི་དབུལ་ཕྱུག་འོ་འབངས་ང་ཟེར་འབངས་ཀ་ཡི་དང་ཀྱ་ཀུ་གི་འབངས་ཀྱི་དབུལ་ཕྱུག་སྙོམས་པར་མཛད། འོ་འདི་བར་དུ་དེ་རིང་ག་རེ་ཕྱིན་པ་ཟེར་ལབ་པ་ཡིན་ན། ང་ཚོ་བོད་དུ་རིག་གནས་དར་ཚུལ། བོད་དུ་རིག་གནས་དར་ཚུལ་ཡོད་པའི་ནང་ནས་ག་རེ་ལབ་ཟེར་ལབ་པ་ཡིན་ན། འདི་ཤོག་གྲངས་འདི་ཀློག་དེབ་ངེས་པར་དུ་དགོས་རེད་ཟེར་ཞུས་ཡོད་ད། 47ནས་བརྩིས་པའི་གི་དེ་རིང་ཁྱེད་རང་ཚོ་གཟིགས་ཟེར་ཡ་དེ་ཕ་གི་ནང་ལ་ཤོག་གྲངས་48ནང་ནས་རྒྱ་གར་ནས་ག་ས་འདི་རྒྱ་གར་ལ་སོགས་པ་ཡུལ་ག་ས་ག་ནས་སྨན་པ་དགུ་ག་ས་ག་ནས་ག་བ་ག་ནས་ཕེབས་ཀྱི་དེ་གཅིག་ཡར་ལ་ངས་ཁྱེད་རང་ཚོ་འདི་ན་དེ་གཅིག་ད་ཨ་ཟེར་ལབ་རེད། དེ་ནས་དེ་ཤོག་དོན་འདི་ནང་ནང་བྲིས་ཡོད་རེད། ཕ་གི་ནང་ལ་གཡུ་ཐོག་ཡོན་ཏན་མགོན་པོ་དང་སྨན་པ་དགུ་བགྲོ་གླེང་བྱས་ནས་གཡུ་ཐོག་ཡོན་པོ་རྒྱལ་ཁ་ཐོབ། གཡུ་ཐོག་ཡོན་ཏན་རྒྱལ་ཁ་ཐོབ་པར་བརྟེན་ནས་དཔེ་མི་སྲིད་ཀྱི་ཁོང་ཚོ་གི་ཆེ་མཐོང་ཆེན་པོ་སྤྲད། གཡུ་ཐོག་ཡོན་ཏན་མགོན་པོ་གིས་བོད་ཀྱི་ནང་ལ་སྨན་པའི་སློབ་གྲྭ་གི་སྨན་གྱི་སློབ་སྦྱོང་བྱེད་ས་ཐོག་མ་དེ་ཀོང་པོ་ཡུལ་གྱི་ནང་སྨན་ལུང་ཟེར་ནང་བཙུགས་པ་དེ་གཅིག་ཕྱིན་པ་རེད། དེ་ནས་དེ་ཤོག་དེ་ལ་ག་ས་ཁྲི་སྲོང་ལྡེའུ་བཙན་སྐབས་ལ་ག་ཆོས་ཀྱི་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་སྲིད་མིན་ག་ས་འདི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་མཁན་ཆེན་ཞི་བ་འཚོ་སློབ་དཔོན་པད་མ་འབྱུང་གནས་གདན་དྲངས་པ་རེད་ཟེར། མཁན་ཆེན་ཞི་བ་སློབ་དཔོན་པད་མ་འབྱུང་གནས་གདན་དྲངས་ནས་ལས་ཕྱག་ལས་རྒྱ་ཆེ་ཤོས་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་གཙུག་ལག་ཁང་བཞེངས་པ་རེད་ལབ་རེད། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་གཙུག་ལག་ཁང་དེ་ལ་གླིང་བརྒྱད་ཡོད་རེད་ཟེར། ཆོས་ཀྱི་སློབ་སྦྱོང་བྱེད་ས་སོགས་པ་མདོར་བསྡུས་མ་སོགས་པ་བྱེད་དུ་གཅིག་ཆོས་བསྒྱུར་ས་དང་། སྡོམ་པ་གནང་ས་དང་། འོ་ད་ལ་སོགས་པ་སྒོམ་སྐྱོན་ས་དང་། འོ་དེ་གླིང་མི་འདྲ་བ་བརྒྱད་ཡོད་རེད། དེ་ངས་ངོ་སྤྲོད་བྱས་ཡོད་རེད། བརྒྱད་དེ་མཚན་དེ་དེ་བྲིས་ཡོད་རེད། དེ་ནས་དེ་ཤོག་དེ་ལ་ག་རེ་འགྲོ་ཟེར་ལབ་པ་ཡིན་ན། དེ་ལྟ་བུ་ད་བསམ་ཡས་མི་འགྱུར་ལྷུན་གྱིས་གཙུག་ལག་ཁང་བཞེངས་པ་ཙམ་འགྲིག་གོ། དེའི་ནང་ལ་སློབ་སྦྱོང་བྱེད་མཁན་གྱི་གྲྭ་པ་དགོས་ཡོད་རེད་བ། ད་སད་མི་མི་བདུན་ཟེར་དང་པོ་དགེ་འདུན་གྱི་སྡེ་ཐོག་མ་དེ། དགེ་འདུན་གྱི་ཐོག་མ་དེ་སུའི་སྐབས་ལ་བྱུང་ཟེར་ལབ་ཡིན་ན། ང་ཚོ་རབ་བྱུང་གི་སྡེ་ཐོག་མ་དེ་ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་བ། བྱུང་སྟངས་ག་འདྲ་ཟེར་ལབ་པ་ཡིན་ན། མཁན་ཆེན་ཞི་བ་འཚོས་ཁོ་རང་གི་མཉམ་དུ་ལ་དགེ་སློང་12། རྒྱ་གར་ནས་དགེ་སློང་12བོད་ལ་གདན་འདྲེན་དྲངས་ཡོད་རེད་ལབ་རེད། ད་བསམ་འདི་མཁན་ཆེན་ཞི་བ་འཚོའི་སྐབས་ལ་བོད་ལ་གདན་ག་ས་དགེ་སློང་12བྱས། སྐབས་དེ་དུས་སྒང་ལ་ཁྲི་སྲོང་ལྡེའུ་བཙན་ག་རེ་གནང་བ་རེད། བོད་ཀྱི་སློབ་ཕྲུག་བོད་ཀྱི་བོད་མི། ཤེས་རིག་བཀྲ་བ། རིག་པ་རྣོ་བ་དང་མི་23རུག་རུག་བཟོ། མི་23ལ་རུག་རུག་བཟོ། མཚན་ངན་ལ་ཡིན་པ་48ལ་འདུག་ཨ། མཚན་རུག་རུག་ག་ས་མི་23རུག་རུག་བཟོ་ནས་མི་23དེ་ལ་སྐད་རིགས་མ་འདྲ་བ་དྲུག་ལབ། སཾ་སྐྲྀ་ཏ་གཅིག་བྱས། རྒྱ་ནག་སྐད་དང་གཉིས་བྱས། བལ་པོ་སྐད་དང་གསུམ་བྱས། ཟ་ཧོར་སྐད་དང་བཞི་བྱས། ཁ་ཆེ་སྐད་ཟ་ཧོར་ཟ་ཝེསྟ་བེང་གལ་ཡིན་ས་རེད། ཁ་ཆེ་ཟེར་ན་ཀ་ཤི་མིར་རེད། ཡུལ་སྐད་རིགས་དྲུག་ལབ་ནས་དེའི་ནང་ནས་མི་རིག་པ་བཀྲ་བ་བཀྲ་བ་རྣོ་རིག་པ་ཡག་ཡག་མི་དྲུག་རུག་རུག་བཟོ་ནས་སད་མི་མི་བདུན་ཟེར། བརྟག་དཔྱད་བཏང་ཡག་གི་མི་བདུན། སད་མི་མི་བདུན་རབ་བྱུང་བ་རེད་ལབ། འོ་དེ་གཅིག་ཕྱིན་པ་རེད། ད་སྐབས་དེ་དུས་སྒང་ལ་ཕ་གི་ནང་ལ་ག་ས་ཁྲི་སྲོང་ལྡེའུ་བཙན་སྐབས་དཀར་ཆག་རིམ་པ་གསུམ་བྱུང་བ་རེད་ལབ། དཀར་ཆག་རིམ་པ་གསུམ་ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་བ་རེད། ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་བ་རེད་ལབ། ཁྲི་སྲོང་ལྡེའུ་བཙན་སྐབས་ལ་མཛངས་མི་མི་བདུན་གྱི་ནང་ནས་དྲུག་པ་དང་བདུན་པ་དེ་ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་བ་རེད། མཛངས་པའི་ལས་ཀ་ག་རེ་ག་རེ་བྱས་པ་ཡོད་པ་དེ་ཤེས་པ་བྱེད། དེ་ནས་དེ་ཤོག་དེ་ལ་ཁྲི་སྲོང་ལྡེའུ་བཙན་གྱི་སྲས་མུ་ནེ་བཙན་པོ། མུ་ནེ་བཙན་པོ་གིས་ལྷ་ས་དང་ཁྲག་དྲུག་བཙུགས། ལྷ་ས་དང་ཁྲག་དྲུག་བསམ་ཡས་གཙུག་ལག་ཁང་མཆོད་པ་རྒྱ་ཆེན་པོ་བཙུགས། དེ་ནས་སྔར་བཞིན་དམ་པའི་ཆོས་བོད་སྐད་ལ་བསྒྱུར་བ་མ་ཟད། འབངས་ཀྱི་དབུལ་ཕྱུག་ལན་གསུམ་གྱི་འབངས་ཀྱི་དབུལ་ཕྱུག་ག་ས་འབངས་ཀྱི་དབུལ་ཕྱུག་མཉམ་པ་རེད། དབུལ་ཕྱུག་མཉམ་པ་ཟེར་ན་ཕྱུག་པོ་ཕྱུག་པོ་ཡིན། དཔེ་མི་ཕྱུག་པོ་བྱས། སྤྲོ་པོ་སྤྲང་པོ་དེ་ཚོ་མཉམ་པ་བྱས་སྙོམས་པོ་བཟོ་བ་རེད་ལབ་རེད། དེ་ཙང་དེ། དེའི་བར་དུ་ཕལ་ཆེར་ངས་ད་ལྟ་འདི་དེ་རིང་བསླབ་ཡག་དེ། དེ་རིང་བསླབ་ཡག་གི་སློབ་ཚན་དེ་ཕལ་ཆེར་དགོངས་སྐར་མ་སྐར་ཆ་འདི་བརྩི་བ་དུས་ཚོད་བརྩི་བ་ཡིན་ན་ཕལ་ཆེར་སྐར་མ་35ཅིག་ཙམ་ལ་ཆུ་ལྷག་མིན་ཙམ་ཅིག་ཡོད་རེད། ད་དེ་རིང་ཡག་པོ་ཞིག་བསླབ་ཡོད་རེད། ད་བྱས་ཙང་འདིའི་ནང་ལ་དེ་རིང་བསླབ་ཡག་དེ་ཁྲི་སྲོང་ལྡེའུ་བཙན་བྱས། དེ་ནས་ཁྲི་སྲོང་ལྡེའུ་བཙན་གྱི་སྲས་ག་ས་མུ་ནེ་བཙན་པོ་བྱས། དེའི་གཞུག་ཏུ་ལ་སད་ན་ལེགས་མཇིང་ཡོན་བྱས། དེ་ནས་རལ་པ་ཅན། དེའི་བར་དུ་ང་ཚོ་བསླབ་ཡོད་རེད། ཁྲི་སྲོང་ལྡེའུ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་དང་ཁྲི་རལ་པ་གཉིས་དམིགས་སུ་ཁོང་གཉིས་སྐོར་དེ་གསུངས་ཡོད་རེད། འོ་དེ་བྱས་ཙང་འདིའི་ནང་ལ་དེ་རིང་གང་བསླབ་པ་དེ་ཚང་མ་ངེས་པ་བྱས། ད་མ་མཁྱེན་པ་ཡོད་པ་ཡིན་ན་ཚུར་ལ་བཀའ་འདྲི་གནང་རོགས་གནང་། བཀའ་འདྲི་གནང་རོགས་གནང་། ལན་རྒྱག་ཡ་ལ་ཨ་ས་100%ཐམ་པ་དཔེ་མི་སྲིད་གྲ་སྒྲིག་ཡོད། ག་དུས་དྲིས་པ་ཡིན་ན་ཡང་སྤུ་གུ་གཅིག་གཉིས་དྲི་གི་རེད་མ་གཞན་པ་ཁྱོན་དྲི་གི་མི་འདུག་ཀློག་དེབ་ངེས་པར་དུ་དགོས་རེད། ད་ཀློག་དེབ་མེད་པ་ཡིན་ན་ཁུངས་འཁྱོལ་ཡ་ཡོད་མ་རེད། ད་ད་ནང་ངེད་ལ་མི་23མི་ངེས་ཁྱེད་ཚོ་མིང་མཚན་ངེས་རྒྱུགས་ལེན་གི་རེད། ད་ཕ་ག་ནང་ལ་གླིང་བདུན་ནང་ནས་གླིང་བདུན་རེ་རེ་བྱས། གླིང་དཔེར་ན་བསམ་ཡས་སྒྲ་བསྒྱུར་ག་བསམ་ཡས་སྒྲ་བསྒྱུར་ལོ་ཙཱ་གླིང་དུ་ག་རེ་བྱས་ཡོད་རེད། བདུད་འདུལ་རྔམ་པ་གླིང་དུ་ག་རེ་གནང་ཡོད་རེད། རྣམ་དག་ཁྲིམས་ཁང་གླིང་དུ་ག་རེ་བྱས་ཡོད་རེད། དགའ་ལྡན་སེམས་བསྐྱེད་གླིང་དུ་ག་རེ། འོ་དེ་དྲི་བ་བཏང་གི་རེད་ད། དེ་ནས་གང་སྨན་པ་དགུ་རྒྱ་གར་གྱི་སྨན་པ་དགུ་དེ་ག་བ་ག་ནས་ཕེབས་པ་རེད། སྨན་པ་དགུ་དེ་ག་རེ་གནང་ཡོད་རེད་སོགས་འདི་ཚང་མ་ངེས་པར་དུ་ང་རྒྱུགས་ལེན་གྱི་རེད་ད། བྱས་ཙང་ཚང་མ་ཡག་པོ་གསན་པ་གི་རེ་བ་བྱེད་པ་དང་ཆབས་ཅིག་ཏུ་ཚང་མ་མགོ་ཚོས་ཡོད་པའི་གི་རེ་བ་ཞུ་གི་ཡོད། མགོ་ཚོས་མེད་པ་ཡིན་ན་ཡང་བསྐྱར་གསང་པོ་ཞིག་ནས་དྲི་བ་ཚུར་ལ་ང་བཀའ་འདྲི་གནང་རོགས་གནང་ཞུ་གི་ཡིན། དེ་ཚང་མ་ག་བ་ཕེབས་པ་ཡིན་ན་ག་བ་བཞུགས་པ་ཡིན་ན་གཟབ་གཟབ་གནང་ཡ་དེ་གནད་འགག་ཆེན་པོ་རེད། དྲ་རྒྱ་དང་སྒང་ལ་སློབ་ཚན་ག་བ་ཡིན་པ་ཡིན་ན་བོད་ཡིག་གཙོ་བོ་གྱུར་པའི་གི་སློབ་ཚན་ག་རེ་ཡིན་པ་ཡིན་ན་ཡང་དྲ་རྒྱ་སྒང་ལ་ཞུགས་ནས་ངས་ལན་གནང་རོགས་གནང་། དེ་ནས་དེ་ དེ་དང་ཆབས་ཅིག་ཏུ་ཁྱེད་རང་ཚོ་ཁ་སང་སློབ་ཚན་གཅིག་མ་བཏང་མཁན་གཉིས་མ་བཏང་མཁན། འོ་དེ་འདྲ་ཡོད་པ་ཡིན་ན་གཅིག་བཏང་མཁན་ལ་ངས་གོ་སྐབས་ཕུལ་གྱི་ཡིན། གཉིས་བཏང་མཁན་ལ་གོ་སྐབས་ཕུལ་གྱི་ཡིན། བྱས་ཙང་སློབ་ཚན་བཏང་འདོད་ཡོད་པ་ཡིན་ན་ང་ལ་ལན་གནང་རོགས་གནང་། བྱས་ཙང་ངས་གོ་སྐབས་བཏང་གི་ཡིན་ཟེར། དེར་ཚང་མ་ལ་དཔེ་མི་སྲིད་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།